གནས་ཀྱི་སྐད་ཡིག་གི་དགེ་རྒན་གནང་དགོས་རེད་ཟེར་བྱས་བྱས་བཀའ་ཕེབས་པ་སོང་ཙང་། ཨ་ནི་མུ་མཐུད་ནས་རྒན་ལགས་ཀྱིས་ཅིག་ཝཱ་ར་ཎ་སི་ལ་རིག་གནས་ཀྱི་སློབ་དཔོན་འདུག་སེ་གནང་། ཨ་ནི་འདི་དང་མཉམ་དུ་ཨ་ནི་རྒན་ལགས་ཀྱིས་ལོ་དེའི་ད་སློབ་ཁྲིད་གནང་གི་སྐབས་སུ་ཨ་ནི་ཅིག་ད་ལྟ་བོད་ཀྱི་བྱ་ཚིག་གི་དཀའ་གནད་ཀྱི་ཐོག་ལ་དམིགས་བསལ་གྱི་ཉམས་ཞིབ་འབུམ་རམས་པ་འདུག་སེ་གནང་བྱས། 2013་ལོ་ལ་འདུག་སེ་བྱས་བྱས། ཨ་ནི་འབུམ་རམས་པ་གི་སློབ་མཐར་འདུག་སེ་ཕྱིན་བྱས་དེ་འདྲ་རེད། བྱས་ཙང་འདི་རྒན་ལགས་ཀྱི་དེ་འདྲ་ཅིག་རྣམ་ཐར་ངོ་སྤྲོད་མདོར་བསྡུས་དེ་འདྲ་ཅིག་ཡིན། ཨ་ནི་དེ་རིང་ང་ཚོ་གི་བརྗོད་གཞི་འདི་བོད་ཀྱི་བྱ་ཚིག་གི་དཀའ་གནད་ཞེས་པ་འདི་གི་ཐོག་ལ་རེད། བྱས་ཙང་འདིའི་ཐོག་ལ་ཨ་ནི་རྒན་ལགས་ཀྱི་གཏམ་བཤད་འདི་ཆུ་ཚོད་སྐར་མ་45་འདུག་སེ་གནང་ཡ་བྱས། འདིའི་རྗེས་ལ་ཨ་ནི་སྐར་མ་15་ཅིག་འདུག་སེ་དྲི་བ་དྲིས་ལན་ཡོད། ཐུགས་རྗེ་གནང་། ཨ་ནི་རྒན་ལགས་ཀྱིས་གཏམ་བཤད་དེ་དབུ་འཛུགས་གནང་རོགས་གནང་ཞུ་བ། ཐུགས་རྗེ་ཆེ། ཨོ་ལགས་སོ། དེ་གཙོ་སྐྱོང་བ། རྒན་རིག་འཛིན་ལྷུན་གྲུབ་ལགས་གཙོས་ཨ་ནི་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ད་རྒན་ལགས་མང་པོ་ཞིག་ཕེབས་ཤག་ཨ་ནི་རྒན་ལགས་རྣམ་པ་ཚོ་དང་ད་ག་ནང་བཞིན་སློབ་ཕྲུག་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་དེ་གའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ཡག་པོ་གསན་གྱི་འདུག་གས་ལགས། ལགས་གོ་གི་འདུག་འདི་ལ་གསལ་པོ་གོ་འདུག་ལགས། ལགས་སོ་ལགས་སོ། ང་འདི་ཡིག་ཆ་ཞིག་བསྟན་ཡ་ཞིག་བསྟན་དགོས་དྲན་སོང་། དེ་ཁ་ཆེ་བོ་རེད་དེ། ལགས་རྒན་ལགས་འདི། བསྟན་ཡ་བྱས་པ་ཡིན་ན། ག་རེ་གནང་འགྲོ་དགོས་རེད། རྒན་ལགས་དེ་འདྲ་འདི་Present Now་ལབ་ཅིག་འདུག་བ། Present Now་འགྲོ་རེད་བ། དེ་ནས་ཀྱི་ཨ་ནི། འདི་ལ་མནན་པ་ཡིན་ན་རྒན་ལགས། ལགས་འདི་ལ་མནན་པ་ན་སྒང་ལ་Share་ལབ་ཅིག་འཐེན་གྱི་རེད་ལགས། ཨོ་Share་ཞིག་འཐེན་གྱི་འདུག་ཨ། Share་དེ་བྱས། ད་དེ་ནས་Share་ད་དེར་མ་མ་འདྲ་གསུམ་ཞིག་ཐོན་གྱི་འདུག་ད་དེ་ང་དེ་ངས་ལ་དེ་ཞིག་མ་ག་རེ། Your entire་དེ་འདུག་ཨ། Screen་འདུག་ཨ། དེ་ནས་Window་འདུག་དེ་ནས་Tab་འདུག་གསུམ་ཞིག་ཐོན་གྱི་འདུག་རྒན་ལགས་སྒང་ལ་འདི་འཐེན་དུས་ཙམ་པ་གྲུ་བཞི་ཅིག་འཐེན་གྱི་འདུག་འདི་སྒང་ལ་མནན་གནང་དང་། ཨོ་ཤོ་ཨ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 ། གྲུ་བཞི། ཨོ་གྲུ་བཞི་མ། ད་དེ་ནས་ང་ལ་Share་བྱས་དེ་ད་ལྟ་ཕལ་ཆེར་འདི་ཐོན་མི་འདུག་དེ་ནས་ཕལ་ཆེར་འདི་ང་ལ་ཡང་ཆོག་མཆན་ཞིག་གནང་དགོས་ཀྱི་ཡོད་ས་རེད། Screen Share་གི། རྒན་ལགས་Screen Share་འདི་རྒན་ལགས། རྒན་ལགས་སྒང་ལ་ཅིག་རྡོག་རྡོག་དེ་འདྲ་གྲུ་བཞི་ཅིག་ཤར་གྱི་འདུག་འདི་སྒང་ལ་རྒན་ལགས་ཅིག་མནན་གནང་དང་། ཨོ་ད་རྒན་ལགས་ཤར་ཡོང་གི་འདུག་ཤར་སོང་། སྐར་མ་གཅིག་ཤོག་སླེབས་མ་སོང་། སྐར་མ་གཅིག་ཤོག་དེ་འདྲ་གཅིག་རྒན་ལགས་ཤར་ཡས་ཀྱི་འདི་སླེབས་ཟེར་ལེ། ཨོ་ཡ། སྐར་མ་གཅིག་ཤོག་ཅིག་ཨ། ཁྱེད་ཁོ་འགོར་གྱི་འདུག་ད་གལ་སྲིད་མ་བྱུང་པ་ཡིན་ན་ཁྱེད་འདུག་ཨ་ནི་ད་ད་ཡིན། ལགས་འདི་རྒན་ལགས་འདི་loading་བྱེད་འདུག་སྐར་མ་གཅིག་ཤོག་ཨ་ལས་ད། ཕལ་ཆེར་ཁོས་ལས་ཀ་བྱེད་ས་མར་གཡུག་བཞག་ན་ད་ཁྱད་པར་མི་འདུག་ད་གཡུག་བཞག་ན་ངས་གཞན་ཅིག་སྤྱན་འབུལ་ཞུ་ཡ་བྱོས། སྤྱན་འབུལ་ཞུ་དྲན་སོང་ཨ། ཨོ་ལགས་སོ། ད་ཁྱད་མི་འདུག་གཡུག་བཞག་ན། ཁོ་དུས་ཚོད་འགོར་གྱི་འདུག་ངས་གློག་ཀླད་དེ་ལས་ཀ་ཆེ་ལ་མ་ཅིག་བྱེད་ཀྱི་འདུག་ད་ཁོ་ལ་རེ་བ་བརྒྱབ་པ་ལས་ཁབ་ཏུ་འགྲོ་བཞག་ན་འགྲིག་ས་རེད། ལགས་སོ། ད་དེ་རིང་ད་ལྟ་འཚམས་འདྲི་ཞུ་གྲུབ་པ་བྱས། ཨ་ནི་ང་ལ་ཡ་ད་ངས་ཞུ་ཡ་དེ་འདི་རེད་ཤག་བྱ་ཚིག་གི་དཀའ་གནད་གསུང་ཡ་དེ་རེད་བ། ད་ང་རང་ཚོ་བོད་ཀྱི་སྐད་ཡིག་གི་བྱ་ཚིག་དཀའ་གནད་ཟེར་བྱས། རྣམ་པ་ཚོ་ཡག་པོ་གསན་གྱི་འདུག་ཨ། གསལ་པོ་གསན་གྱི་འདུག་ཨ་ལགས། ལའོ་རྒན་ལགས། ཨོ་ལགས་སོ། ཨོ་ལགས་ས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 ོ། ད་ང་ཚོ་བྱ་ཚིག་དཀའ་གནད་ག་རེ་ཞུ་དགོས་རེད། ད་ནམ་རྒྱུན་ང་རང་ཚོ་ཡོངས་གྲགས་ཞུས་པ་ཡིན་ན་བྱ་ཚིག་དཀའ་གནད་ག་རེ་རེད་ལབ་ཡོང་དུས་ད་རྟགས་འཇུག་གི་ཆ་དཔེར་ན་ང་རང་ཚོ་གཞུང་གསུམ་སུམ་རྟགས་དག་གསུམ་སྦྱང་དགོས་རེད། ཡོངས་གྲགས་ང་རང་ཚོ་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་དེ་རེད་རེད་བ། དེའི་ནང་ནས་ཨ་ནི་བྱ་ཚིག་ལ་མཁས་དགོས་ཀྱི་ཡོད་ན་ཨ་ནི་རྟགས་འཇུག་སྦྱང་དགོས་རེད། རྟགས་འཇུག་ནང་ནས་ད་གལ་ཆེ་ཤོས་ག་རེ་རེད་ཟེར་དུས་ཨ་ནི་འདི་རེད་ཟེར་གྱི་རེད་བ། ག་རེ་ཟེར་དེ། བདག་གཞན་དུས་གསུམ་ཨ་ནི་འདི་གང་ཐོས་པ་གཅིག་གི་བྱ་བྱེད་ལས་གསུམ་ལབ་བྱས་འོ་འདུག་ད་འདི་ཚང་མས་མཁྱེན་གྱི་རེད་བ། ད་ང་རའི་ཆེད་དུ་མ་བྱས་པ་ཡིན་ན་མི་རྩ་བའི་འདི་མ་གཏོགས་ཞུ་ཡ་ད་མཁན་ཡོད་མ་རེད་དེ། ད་ཅིག་ཞུ་སྟངས་ཏོག་ཙམ་ལོགས་ཀ་རེད་ཟེར་དགོས་རེད། ཅིག་བཤད་ཞུས་པ་ཡིན་ན་ཡང་ཅིག་ཁོ་ལྟ་སྟངས་འདྲ་ཞིག་ཟེར་དགོས་རེད། ནང་གསེས་འདྲ་ཏོག་ཙམ་ཕར་འཛུལ་བ་ཡིན་ན། དང་པོ་དོན་ཚན་དྲུག་ཙམ་ཅིག་གལ་ཆེན་པོ་རེད་དྲན་གྱི་འདུག་ད་ངས་ད་ལྟ་དེ་སྤྱན་འབུལ་ཞུ་ཡ་དེ་ཡིན་ཏེ་ཁོ་བྱུང་མ་སོང་ང་། ཆུང་ཆུང་སྒང་ནས་ད་ཅི་ངོ་སྤྲོད་ཞུས་པ་ནང་བཞིན་སྐྱེ་དུས་གཡག་མཉམ་དུ་སྐྱེས་པ་རེད་མ་གཏོགས་ཅིག་གི་ཁོ་ཨའི་ཕོན་དང་ཨའི་པེཌ་མཉམ་དུ་སྐྱེས་ཡོད་མ་རེད། དེ་འདྲ་སོང་ཏག་ཏག་བསྡད་མ་སོང་ང་ཁོ། ཨོ། ད་དེ་ནས་ཀྱི་དོན་ཚན་རྩ་བའི་དོན་ཚན་དྲུག་ཙམ་ཅིག་རེད། ཨ་ནི་ཁ་སྐོང་ཁ་ཤས་བྱས་འོ་འདུག་སེ་དགོས་ཀྱི་ཡོད་རེད་དྲན་གྱི་འདུག་ད་རྩ་བའི་དོན་ཚན་དྲུག་དེ་ངས་མར་མགྱོགས་པོ་མགྱོགས་པོ་ཞུས་བཞག་པ་ཡིན་ན་བྱ་ཚིག་ངོས་འཛིན་དེ་གཅིག་རེད། ད་ང་ཚོ་ད་འདི་རུ་བ་ད་ག་རེ་ཟེར་དགོས་རེད། དང་པོ་དགོས་པའི་ཆ་ནས་བཤད་པ་ཡིན་ན་ང་ཚོ་སྐད་ཡིག་སྦྱང་ཡག་ཁོ་ར་ག་རེ་རེད་ལབ་པ་ཡིན་ན་སྐད་ཡིག་བེད་སྤྱོད་བཏང་ཐུབ་ཡག་ཆེད་དུ་རེད་བ། སྐད་ཆ་རྡོག་རྡོག་འདི་རེད་བ། སྐད་ཡིག་སྦྱང་ཡག་ག་རེ་བྱས་ག་རེ་བྱས་སྐད་ཡིག་སྦྱང་དགོས་རྒྱུ་མཚན་ག་རེ་རེད། སྐད་ཡིག་ཡག་པོ་ཅིག་ཁོའི་གི་རྣམ་གཞག་ཁོའི་འགྲོ་སྟངས་ཡག་པོ་ཞིག་རྟོགས་དགོས་ཡག་ག་རེ་རེད་ལབ་པ་ཡིན་ན་བེད་སྤྱོད་བཏང་དུས་ལག་ཐོགས་པ་མེད་པ་ཅིག་བཏང་དགོས་ཡག་དེ་རེད་བ། རང་གིས་བྲིས་པ་དང་བཤད་པའི་སྐབས་ལ་ཡིན་ནའི་རེད། གཞན་གྱིས་བྲིས་པ་དེ་སོ་སོས་ཀློག་པ་དང་ཉན་པའི་སྐབས་ལ་ཡིན་པ་ཡིན་ནའི་རེད། གང་ལྟར་སྐད་ཡིག་བེད་སྤྱོད་བཏང་བའི་སྒང་ལ་ལག་མ་ཐོགས་པ་ཅིག་དགོས་ཡག་དེ་རེད་བ། དེ་འདྲ་ཡིན་དུས་ད་བྱ་ཚིག་སྒང་ལ་ང་ཚོ་དཀའ་ལས་ག་རེ་འཕྲད་ཀྱི་ཡོད་རེད་ལབ་ན། ཡང་མིན་ན་བྱ་ཚིག་ཡག་པོ་བྱས་ནས་བེད་སྤྱོད་བཏང་ཐུབ་པ་ལ་ག་རེ་ཤེས་དགོས་རེད་ལབ་དུས། ནམ་རྒྱུན་བྱ་ཚིག་གི་དུས་གསུམ་སྐུལ་ཚིག་དང་བཅས་པའི་དག་ཆ་དེ་འདྲ་ཅིག་ཤེས་དགོས་ཀྱི་ཡོད་རེད་བ། དག་ཆ་དེ་འདྲ་ཅིག་ངེས་ཐུབ་པ་དགོས་ཀྱི་ཡོད་རེད་བ། དེ་ནས་དག་ཆ་དེ་འདྲ་དག་ཆ་དེ་དང་ལྡན་པའི་གི་བྱ་ཚིག་དེ་འདྲ་ཨ་ནི་དུས་གསུམ་གྱི་ནང་ལ་བེད་སྤྱོད་བཏང་དུས་བེད་སྤྱོད་བཏང་སྟངས་དེ་འདྲ་ཅིག་ཤེས་དགོས་ཀྱི་ཡོད་རེད་བ། དེ་ནས་བྱ་ཚིག་ལས་གྲུབ་པའི་གི་ད་མིང་མང་པོ་ཞེ་ཅིག་ཡོད། དེ་འདྲ་ཅིག་ཤེས་དག་ཆ་འགྲོ་སྟངས་ཅིག་ཤེས་དགོས་ཀྱི་ཡོད་རེད་བ། ཁོ་བྱ་ཚིག་ལས་གྲུབ་པ་ཡིན་པ་སོང་ཙང་བྱ་ཚིག་ཁོངས་བཏང་བ་ཡིན་ན། འོ་དེ་འདྲ་ཡིན་དུས་ད་སྡེ་ཚན་གསུམ་དུ་ང་ཚོ་དགོས་པའི་ཆ་ནས་འདུག་གསུམ་སླེབས་ཡོང་གི་འདུག་བ། བྱས་ཙང་ད་དགོས་པ་དེ་འདྲ་འགྲུབ་པར་བྱེད་པ་ལ། དགོས་པ་དེ་འདྲ་འགྲུབ་པར་བྱེད་པ་ལ་ཨ་ནི་ག་རེ་ཤེས་དགོས་ཀྱི་རེད་ལབ་དུས། དང་པོ་བྱ་ཚིག་གི་ངོས་འཛིན་ཟེར། ད་ང་ཚོ་མིང་ཚིག་དང་ཁྱད་ཚིག་དང་ཚིག་ཕྲད་དང་བྱ་ཚིག་དང་ལབ་བྱས་ཚིག་གི་དབྱེ་བ་ཚིག་གི་རིགས་ཀྱི་དབྱེ་བ་ཕྱེ་ཡོང་གི་རེད་བ། ང་ཚོ་ཚིག་རིགས་ཀྱི་ཐོག་ནས། དེ་འདྲ་ཡིན་དུས་བྱ་ཚིག་དེ་འདྲ་གི་བྱ་ཚིག་གི་ངོས་འཛིན་ག་འདྲ་ཅིག་ལ་བྱེད་ཀྱི་ཡིན་པས་ལབ་ནས་རེད་བ། བྱ་ཚིག་ཟེར་ན་ག་འདྲ་ཅིག་ཟེར་གྱི་ཡོད་རེད་ལབ་བྱས། ད་འདི་ཕལ་ཆེར་འདི་ག་རེ་ཟེར་རེད། ཨ་ལགས་དོར་ཞི་ཡིན་ས་ཡོད། ཨ་ལགས་དོར་ཞི་ཡིན་ན་ད་ལྟ་དཔའ་རིས་སངས་རྒྱས་ལགས་ཡིན་ན་གཅིག་རེད། ང་ཡག་པོ་ཞིག་དྲན་མ་སོང་། འདི་གསུངས་ཡོད་རེད་བ། ཨ་ལགས་དོར་ཞི་ཡིན་པ་ཡོད། ག་རེ་ཟེར་དེ་འདི་དངོས་པོའི་སྐྱེས་བུའི་རྩོལ་བ་དང་ཨ་ནི་བེམ་པོའི་འགྱུར་བ་མཚོན་པའི་ངག་ལབ་བྱས་ད་སྡོམ་བརྒྱབ་ནས་དེ་འདྲ་གསུངས་ཡོད་རེད་བ། སྤྱིར་བཏང་མ་འདྲ་མ་འདྲ་ཅུང་ཟད་ཅུང་ཟད་གསུང་མཁན་མང་པོ་འདུག་སྟེ། བྱ་ཚིག་ཟེར་ན་ག་འདྲ་ཞིག་ཟེར་གྱི་ཡོད་རེད། ད་བོད་པའི་གི་ང་ཚོའི་བརྡ་སྤྲོད་ཀྱི་ནང་ལ་ང་རང་ཚོ་བརྡ་སྤྲོད་བཤད་དུས་ག་ལ་བྱ་ཚིག་ཟེར་མཁན་དེ་ག་འདྲ་ཞིག་ལ་ངོས་འཛིན་དགོས་རེད་ལབ་དུས་ཚིག་རིགས་དེ་འདྲས་ཀྱི་ནང་ནས་ཨ་ནི་སྐྱེས་བུའི་རྩོལ་བ་དང་བེམ་པོའི་འགྱུར་བ་མཚོན་པའི་ངག་ལབ་ཀྱི་རེད་བ། ད་ཨིན་ཇི་ནང་ལ་ཡིན་པ་ཡིན་ན་ཁོང་ཚོས་ཨེག་ཤན་ཌི་ནོཊ་བྱེད་མཁན་གྱི་ཚིག་གི་རིགས་དེ་འདྲས་ཡིན་ལབ་དགོས་རེད་བ། ད་ལྟ་འགུལ་སྐྱོད་ཀྱི་རྣམ་པ་མཚོན་མཁན་དེ་ལ་ཡ་ང་ཚོའི་དངོས་པོ་ལ་ཁོ་རང་ཕ་གིར་ཡོད་ལྟ་ཡོང་དུས་ཙ་ནས་ང་རང་ཚོས་ཁོ་བརྗོད་བྱ་ཐོན་ཕ་གིའི་དངོས་ཡུལ་ལ་བསམ་བློ་བཏང་བ་ཡིན་ནའི་ཨ་ནི་ཁོ་འགུལ་སྐྱོད་རྒྱག་མཁན་བཟོ་དགོས་རེད། དེ་འདྲའི་གི་འཕོ་འགྱུར་འགྲོ་བའི་རིགས་ཅིག་དང་འཕོ་འགྱུར་མ་འགྲོ་བའི་གཏན་ཆགས་རིགས་ཅིག་གི་ཨ་ནི་དེ་འདྲས་ལ་ཡ་ཁྱད་ཆོས་རིགས་ཅིག་དེ་འདྲས་བྱས་ནས་ཁོ་ཚིག་གི་དངོས་པོ་ལ་ཡ་གསུམ་དུ་བརྗོད་པ་ནང་བཞིན་ཨ་ནི་འདི་མཚོན་མཁན་གྱི་བརྡ་དེ་ལ་གསུམ་ཡོད་པ་བྱས། ཨ་ནི་འཕོ་འགྱུར་འགྲོ་མཁན་གྱི་རིགས་དེ་འདྲས་མཚོན་དུས་ཙ་ནས་ཁོ་དང་འཚམ་པའི་གི་དོན་བརྗོད་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ད་དེ་འདྲས་མཚོན་མཁན་གྱི་དེ་ལ་ཚིག་དེ་ལ་ཡ་བྱ་ཚིག་ལབ་འདུག་འོ་ད་དེ་འདྲས་ལབ་ཀྱི་ཡོད་རེད་བ། འོ་འདུག་ཞིག་བྱས་ནས་བྱ་ཚིག་གི་ངོས་འཛིན་འདྲ་བ་ཞིག་དེ་འདྲས་བྱས། ད་བྱ་ཚིག་གི་ངོས་འཛིན་དེ་ད་འདུག་བྱས་ན་སྟབས་བདེ་པོ་ཞེ་པོ་བཤད་རེད་བ། ད་ཡིན་ནའི་དཔྱད་པ་རུ་བྱས་པ་ཡིན་ན་ཨ་ནི་ང་ཚོས་དཔེར་ན་དཀར་ཟེར་ཡ་འདྲ་བོ་དང་མཛེས་ཟེར་ཡ་འདྲའི་བྱ་ཚིག་རེའུ་མིག་ནང་ལ་ཡོང་བསྡད་ཀྱི་འདུག་བ། དེ་ཚོ་བྱ་ཚིག་རེད་མ་རེད། རེད་བ། ད་ག་ནང་བཞིན་ད་སྐད་ཡིག་གཞན་པ་ནང་ཆ་བཞག་པ་ཡིན་ན་དཔེར་ན་རེད་དང་ཡིན་དང་འདུག་དང་དེ་ཚོ་ཡང་བྱ་ཚིག་རེད་མ་རེད། རེད་བ། ཨིན་ཇི་སྐད་ལ་བྱས་པ་ཡིན་ན་ད་རེད་དང་ཡིན་དང་འདུག་ཟེར་ཡ་དེ་ཚོ་ཚབ་ལ་ཕ་གིར་ག་རེ་ཟེར་དེ་ཕ་གི་ལ་ཨའི་ག་རེ་ཟེར་ཨེམ་དང་ཨིས་དང་ཝས་དང་ཅིག་དེ་ཚོ་ཐེབས་ད་ཁོ་རང་འདི་འགྱུར་བ་ཁོ་རང་ཐེབས་ཡོང་གི་ཡོད་རེད་བ། ཁོའི་གཟུགས་ཁོ་རང་འགྱུར་ཡོང་གི་ཡོད་རེད་བ། ཁོ་བྱ་ཚིག་གི་རྣམ་པ་རེ་ཏོག་ཙམ་ཡོད་རེད་བ། ང་རང་ཚོ་དེ་ག་ཐེབས་ཀྱི་མེད་པ་སོང་ཙང་ང་ཚོས་ད་ལྟ་བར་དུ་བྱ་ཚིག་ནང་བཏང་མཁན་སུ་ཡོད་མ་རེད། གང་ལྟར་དེ་ཚོ་བྱ་ཚིག་ནང་འགྲོ་གི་ཡོད་རེད་ཡོད་མ་རེད་འདུག་ཟེར་ནས། བྱ་ཚིག་གི་ངོས་འཛིན་རྩ་བའི་བྱ་ཚིག་གི་ངོས་འཛིན་ཁོ་རང་དང་འབྲེལ་བ་ཡོད་པ་དེ་གཅིག་གཙང་མ་ཆགས་དགོས་ཡ་དེ་གཅིག་རེད་བསམ་གྱི་ཡོད་ང་རང་སེམས་པ་ལ་ཡ། ད་དེ་ནས་གལ་ཆེ་ཤོས་གཉིས་པ་དེ་བྱ་ཚིག་གི་རིགས་ག་ཚོད་ཡོད་རེད། བྱ་ཚིག་གི་རིགས་ག་ཚོད་ཡོད་རེད། ད་བོད་སྐད་ཆ་བཞག་པ་ཡིན་ན་ བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་བྱ་ཚིག་གི་རིགས་ཀྱི་ཞེ་པོ་ཅིག་གལ་ཆེན་པོ་ཅིག་རེད་དྲན་གྱི་ཡོད། དེ་ང་རང་ཚོ་ཕལ་ཆེར་བོད་ཀྱི་སྐད་ད་ང་ཚོས་སྐད་མང་པོ་ད་གང་ཤེས་ཀྱི་ཡོད་མ་རེད་བ། འཛམ་གླིང་ནང་ད་ང་རང་ཚོ་འདི་པ་རྒྱ་གར་གནས་ཚང་རྒྱ་གར་ལུང་པར་བསྡད་བསྡད་དུས་དེ་ལ་ཡང་ཡོངས་སུ་གྲགས་པའི་ཧིན་དི་དང་ཨིན་ཇི་གཉིས་དེ་ལ་བསམ་བློ་བཏང་བཞག་པ་ཡིན་ན། ཨ་ནི་ང་ཚོའི་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་དེ་ཨིན་ཇིའི་ནང་ལ་transitive དང་intransitive ལབ་དེ་འདྲ་པོ་རེད་ཞེས་དེ་དཔེ་གཅིག་པ་རེད་མི་འདུག་ཨ། ད་རྒྱ་གར་ནང་ལ་ཡང་དེ་འདྲའི་འདྲ་པོ་རེད་ཧིན་དི་ནང་ལ་ཡོད་དེ་ཡང་གཅིག་པ་རེད་ཞེས་རེད་མི་འདུག་ཨ། བྱས་ཙང་དེ་ད་དེ་འདྲའི་གི་ཚིག་དེ་ཐུན་མོང་མ་ཡིན་པ་བོད་རང་གི་སྐད་ཡིག་གི་ཚིག་ཅིག་ཁ་ས་ཚིག་བཞག་སྟངས་ཅིག་རེད་འདུག་ཨ། བྱ་ཚིག་ལ་ཡ་ཁ་ས་རིགས་གཉིས་ཡོད་བྱས་ང་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ལབ་བྱས། དཔེར་ན་ཨིན་ཇི་ང་རང་ཚོས་བཅག་ཆག་ལབ་པ་ཡིན་དུས་ཨིན་ཇི་གིས་ཨ་ནི་བཅག་པ་ཡིན་ནའི་broken རེད། ཆག་པ་ཡིན་ནའི་broken itself ལབ་ན་མ་གཏོགས་ཅིག་གིས་ཨ་ནི་བཅག་ནས་ཆག་སོང་ཟེར་ཡག་འགྲོ་དང་མ་བཅག་ནས་ཆག་སོང་ཟེར་ཡག་འགྲོ་འདི་ནང་བཞིན་གྱི་ཚིག་རང་ཅིག་མི་འདུག་ཨ། བྱས་ཙང་དེ་འདུག་ས་ཡང་འདོད་བོད་སྐད་ཀྱི་ད་དེ་གལ་ཆེ་ཤོས་དེ་བྱ་ཚིག་རིགས་དེ་གཉིས་གཅིག་ཤེས་དགོས་ཡ་གལ་ཆེན་པོ་རེད་དྲན་གྱི་ཡོད། ང་རང་བྱས་པ་ཡིན་ན་དེ་ཁྱད་ཆོས་ཡག་པོ་ཞེ་པོ་ཅིག་རེད་བསམ་བསམ་ཅིག་དྲན་ཡོང་གི་འདུག་འོ་འདུག་བྱས་ནས་རིགས་དེ་གཉིས་གཅིག་ཤེས་དགོས་ཀྱི་རེད་བྱས། ད་རིགས་དེ་གཉིས་ཤེས་པ་དང་མཉམ་དུ་ལ་རིགས་དེ་གཉིས་ཡོང་དགོས་ཡ་རྒྱུ་མཚན་འདི་གིས་ད་མི་རིགས་སོ་སོ་སོ་ལ་ཡ་སྐད་ཡིག་གི་གཤིས་ཀ་མ་འདྲ་ཡོད་དུས་ཙམ་ནས་སྐད་ཡིག་གི་གཤིས་ཀ་དེ་གི་རྒྱབ་ལྗོངས་ཡོད་རེད་བ། རྒྱ་གར་ཁོ་རང་ཚོ་ལ་ཡང་རྒྱབ་ལྗོངས་ཧིན་དི་དེ་ཚོ་ལ་བྱ་ཚིག་གི་དབྱེ་བ་ཕྱེ་སྟངས་ཁྱད་མཚར་འདྲ་ཞིག་ཡང་དེ་རྒྱབ་ལ་ཁོ་རང་ཁོ་རང་གི་རྒྱབ་ལྗོངས་ཡག་པོ་འདྲ་འདུག་བ། དེ་ནང་བཞིན་ང་རང་ཚོའི་བྱ་ཚིག་རིགས་གཉིས་པོ་དེ་ག་འདྲ་ཡོད་རེད་ལབ་ཡོང་དུས་ད་ནམ་རྒྱུན་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ཡག་འདྲ་བོ་དང་བདག་གཞན་བཞག་རྒྱུ་ཡོད་པ་དང་མེད་པ་ཟེར་མང་པོ་ཞིག་འགྲེལ་བཤད་མང་པོ་སྐྱོན་དགོས་རེད། ད་དེ་གས་ངས་ཞུ་མི་དགོས་རེད་དེ། ཡིན་ནའི་དེ་གཉིས་གཉིས་ག་རེ་ཡོད་རེད་ཟེར་དུས་གཅིག་དེ་ཁོ་གཉིས་ཀྱི་དགོས་པ་དེ་གཅིག་རྒྱུ་དང་འབྲས་བུའི་རྣམ་པ་ཅན་གཅིག་ཡོང་བསྡད་ཀྱི་འདུག་བ། དཔེར་ན་བཅག་ནས་ཆག་སོང་ལབ་ནས་གཅིག་ཡོང་གི་རེད་བ། རེད་བ། བཅག་ནས་ཆག་སོང་། བཏབ་ནས་སྐྱེས་སོང་། བསད་ནས་ཤི་སོང་། བཙོས་ནས་ཚོས་སོང་། ཁྲོས་ནས་བྲོས་སོང་། བསྙལ་ནས་ཉལ་སོང་། བླུགས་ནས་ལུག་སོང་ལབ་ཡ་ཅིག་འདུག་བྱས་ནས་ཁོ་གཉིས་རྒྱུ་འབྲས་ཀྱི་རྣམ་པ་བྱས་ནས་བེད་སྤྱོད་བཏང་ཡོང་བ་གཅིག་ཡོད་རེད་བ། ད་ང་རང་ཚོ་དངོས་པོའི་གནས་ལུགས་འགྲེལ་བཤད་རྒྱབ་དུས་ཞུ་གི་ཡོད། ད་ངས་དགོས་པ་ག་རེ་རེད་ཟེར། རིགས་གཉིས་བྱ་ཚིག་རིགས་གཉིས་ཀྱི་དགོས་པ་ག་རེ་རེད་ཟེར། ད་གཅིག་ཡང་བཅག་མེད་ཆག་སོང་ཟེར་ཡ་ཅིག་ཡོད་རེད་བ། དཔེར་ན་ད་ཡང་དེ་སྤུ་གུ་དེ་གི་དཀར་ཡོལ་བཅག་སོང་ཙང་ཨ་མ་ངས་བཅག་མེད་ཁོ་རང་ཁོ་རང་ཆག་རེད་ཟེར་ཡ་ཅིག་ལབ་དུས་ད་ནི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ལབ་བྱས། ད་ང་ཚོ་དེ་ལ་དགོས་པའི་ཆ་ནས་ད་ལྟ་བསམ་བློ་ཞེ་པོ་རང་བཏང་མེད་པ་འདྲ་ཞིག་འདུག་སྔོན་མ་ཡིན་ན་བྱ་ཚིག་དེ་ཆགས་སྟངས་ཀྱི་ཁོའི་སྒང་ལ་ཡ་བྱེད་པ་པོ་བྱ་བྱེད་ལས་གསུམ་གྱི་རྣམ་གྲངས་ག་ཚོད་འཛོམས་མ་འཛོམས་ཤིག་མ་གཏོགས། ཡིན་ནའི་ང་ཚོས་བེད་སྤྱོད་བཏང་སྟངས་ཆགས་པ་ཡིན་ན་འོ་འདུག་ཟེར་ནས་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ནང་ནས་བྱེད་མེད་ལས་ཚིག་དེ་ཁོ་ཐེངས་གཉིས་ཡོང་གི་འདུག་བ། གཅིག་བྱེད་འབྲེལ་ལས་ཚིག་གི་འབྲས་བུའི་ཚུལ་དུ་བྱེད་མེད་ལས་ཚིག་བེད་སྤྱོད་བཏང་ཡ་གཅིག་བྱས། གཅིག་དེ་ཁོ་ཡང་བྱེད་མེད་ལས་ཚིག་མ་བྱས་ཁོ་རང་རང་ཕ་གི་ལ་ཡ། ཁོ་རང་ཁོ་རང་ཡུལ་ཁོ་རང་ལ་བྱུང་བསྡད་པ་ཅིག་རེད་བ། དཔེར་ན་བསད་མེད་ཤི་སོང་ཟེར་ཡ་འདྲ་བོ་དང་ངས་སུ་གཅིག་བསད་མོ་ཁོ་རང་ཁོ་རང་ཤི་ནས་བྱེད་ཡ་མི་འདུག་ཨ་ཟེར་ཡ་ཅིག་ཡོད་རེད་བ། འོ་འདུག་བྱས་ནས་ཡང་སྙིང་རྗེ་པོ་གཅིག་ཡོང་གི་འདུག་བ། ད་འདི་བྱ་ཚིག་རིགས་གཉིས་ཀྱི་དགོས་པ་རེད་དྲན་གྱི་ཡོད། བྱས་ཙང་དེ་གཅིག་གིས་ཤེས་དགོས་ཀྱི་ཡོད་རེད། ད་དེ་འདྲས་ཤེས་དགོས་ཀྱི་ཡོད་རེད་ལབ་དུས་ཙ་ནས་དཔེར་ན་ངས་འདི་འདྲས་ཞུ་གི་ཡོད། དཔེར་ན་རྣམ་དབྱེ་གསུམ་པ་དང་དྲུག་པ་ཡག་པོ་ཤེས་པ་ཡིན་ན། ཨ་ནི། དབྱིན་ལྡན་ས་མཐའ་ཡོད་པ་དང་མེད་པ་ཁྱོན་ནོར་གི་མ་རེད་བ། ང་རང་ཚོ་རྣམ་དབྱེ་གསུམ་པ་དྲུག་པ་གི་དངོས་གནས་ཡག་པོ་ཞིག་ཤེས་མེད་དུས་ཙ་ནས་ཨ་ནི་དབྱིན་ལྡན་བྲིས་པའི་སྐབས་ལ་ས་མཐའ་ཡོད་ས་ལ་མེད་ས་མེད་པ་བྲིས། མེད་ས་ལ་ཡོད་པ་བྲིས་བྱས་ནས་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་དཔེར་ན་བཅག་པ་དང་ཆག་གཉིས་ད་ང་ཚོས་ཤེས་ཡོང་གི་ཡོད་རེད། ཡིན་ནའི་དེ་གི་རྒྱབ་ལོགས་ཀྱི་གནས་ཚུལ་ཡག་པོ་དངོས་གནས་ཡག་པོ་ཅིག་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ག་པར་བེད་སྤྱོད་གཏང་གི་ཡོད་པ་ད་ལྟ་ངས་གོང་དུ་ཞུས་པ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ཨ་ནི་དེང་སང་ང་རང་ཚོ་སྒྲ་བསྒྱུར་བའི་དབང་གིས་སྒྲ་གདངས་འདྲ་པོ་འདྲ་པོ་ཐོན་ས་འདི་པ་ཨ་ནི་མང་པོ་ནོར་ཡོང་གི་འདུག་བ། དཔེར་ན་འདུམ་འདུམ་ལབ་བྱས་ཏེ་དཔེར་ན་བཟའ་ཚང་འདུམ་ཟེར་ཡ་ཡིན་པ་ཡིན་ན་བ་ས་ད་བཏགས་ད་ཞབས་ཀྱུ་དུམ་དང་འ་འོག་ད་ཞབས་ཀྱུ་འདུམ་སྒྲ་འདྲ་པོ་ཡོད་རེད་བ། ད་སྒྲ་འདྲ་པོ་ཡོད་ཟེར་ངའི་ཁ་གི་སྒྲ་འདྲ་པོ་རེད། ད་ཡང་བོད་ཡོངས་རྫོགས་སྒྲ་འདྲ་པོ་ཡོད་པའི་ངེས་པ་ཡོད་མ་རེད། ད་དེ་གཉིས་ས་དང་གནམ་གྱི་ཁྱད་པར་ཡོད་རེད། ཁྱོད་ག་རེ་ལབ་གི་ཡོད་ཟེར་ནས་དེ་ད་ལྟ་ཁ་ཅིག་འདོད་པ་ལམ་སང་ཡོང་ཡ་ཉེན་ཁ་ཡོད་རེད། བྱས་ཙང་ང་རའི་ཁ་ལ། ད་སྔོན་འཇུག་ས་ད་བཏགས་བ་འོག་ས་ད་བཏགས་དུམ་དང་འ་འོག་འདུམ་གཉིས་ཁྱད་པར་གང་ཐོན་གྱི་ཡོད་མ་རེད། ད་ག་ནང་བཞིན་འ་འོག་ག་ར་བཏགས་འ་ཞབས་ཀྱུ་འགྲུབ་དང་བ་འོག་ས་ག་བཏགས་ག་ར་བཏགས་བྲ་འགྲུབ་ཁྱད་པར་གང་ཞིག་ཐོན་གྱི་མེད། དེ་འདྲ་སོང་ཙང་འོ་དེ་ཚོའི་རིགས་དེ་ད་ག་ནང་བཞིན་དེ་རིང་ཕ་གའི་ཨ་ནི་གསུང་ཆོས་ལ་ཡང་མི་འབུམ་གཅིག་འདུས་རེད་ལབ་ནས་འ་འོག་ད་ཞབས་ཀྱུ་འདུ་ས་འདུས་བྲིས་པ་དང་བ་འོག་ས་ད་བཏགས་ད་ཞབས་ཀྱུ་འདུ་ས་འདུས། དེ་ཚོའི་རིགས་དེ་ད་ནོར་འཁྲུལ་མང་པོ་ཡོང་གི་ཡོད་རེད། དངོས་གནས་དེ་མ་ཤེས་པ་ཡིན་ན་རེད་བ། ག་པར་རྒྱབ་དགོས། ད་ག་ནང་བཞིན། དངོས་གནས་དེ་མ་ཤེས་ཡིན་དུས་ཕར་བེད་སྤྱོད་བཏང་དུས་དེ་ནོར་བ་ནང་བཞིན་ད་མི་གཞན་པ་གིས་བྱེད་འབྲེལ་ལས་ཚིག་བྲིས་ས་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་བྲིས་ས་བྱེད་མེད་ལས་ཚིག་བྲིས་ཡོད་དེ་ཀློག་པའི་སྐབས་ལ་དེ་གཉིས་གཉིས་ཀྱི་ཤན་དེ་ཕྱེ་གི་མེད་ན་ཤན་དེ་མ་ཕྱེ་བ་ཡིན་ན་ཨ་ནི་སོ་སོ་ལ་གོ་བ་དེ་ཨོ། བྱེད་པ་པོ་ཡོད་དང་མེད། ཀུན་སློང་ཡོད་དང་མེད་དེ་འདྲའི་མང་པོ་ཞིག་འགྲོ་གི་འདུག་ད་བྱེད་འབྲེལ་བྱེད་མེད་གཉིས་ལ་ད་ནང་གསེས་འགྲོ་ན་ཨ་ནི་དེ་གི་ཀུན་སློང་ཡོད་མེད་ད་དེ་འདྲའི་རྩོལ་བ་ཡོད་མེད་ད་དེ་འདྲའི་མང་པོ་ཞིག་འགྲོ་གི་ཁྱད་པར་ཡོད་རེད། བྱས་ཙང་དེ་འདྲའི་གི་གོ་བ་དེ་ཇི་མ་ཇི་བཞིན་ཞིག་རག་གི་མི་འདུག་ཨ། འོ་དེ་གནད་འགག་གཅིག་རེད་བསམ། གནད་འགག་གཅིག་དེ་འདི་རེད་ཞུ་གི་ཡིན། ད་ང་བྱ་ཚིག་གི་གནད་འགག་རེད་ང་རས་ལྟ་བ་ཡིན་ན། ད་དེ་ནས་དབྱེ་བ་དེ་དང་ལྡན་མཁན་གྱི་བྱ་ཚིག་དེ་གའི་གི་དག་ཆ། དག་ཆ་སྒྲུབ་སྟངས་དེ་ག་འདྲས་རེད་ཟེར། ད་གལ་ཆེ་ཤོས་གཅིག་རེད། ང་ཚོ་ལ་སྡུག་པོ་བཏང་མཁན་ཡོད་ན་མེད་ན་ད་ལྟ་འདི་རེད། ད་དག་ཆ་དེ་གྱད་དེ་རེད། བྱ་ཚིག་གི་དག་ཆ་དེ། སྤྱིར་བཏང་ནས་ང་ཚོ་མིང་ཚིག་གི་དག་ཆ་དེ་གྱད་ཀྱིས་སྡུག་པོ་ཞེ་དྲག་བཏང་གི་ཡོད་རེད། གང་ཡིན་ཟེར་ན། ཁ་སྐད་དང་ཡི་གེ་གཉིས་དེ། ཡི་གེ་དེ་ང་ཚོས་ད་སྐད་གསར་བཅད་དང་པོ་གཉིས་པ་གསུམ་པ་དེ་བ་ཙམ། ད་གསུམ་པ་ཙམ་ལ་བྱས་འདི་ནས་བྱས་ནས་བྱུང་ཡོད་མ་རེད། གང་ལྟར་ཡང་ད་གང་ལྟར་དུས་རབས་དགུ་པ་10པ་ག་བ་ཞིག་ནས་བྱས་ནས། ཨ་ནི་དེ་ནས་ད་སྐད་གསར་བཅད་དེ་རྗེས་ལ་ཁྱོན་ནས་མ་བྱས་བྱས་སྔས་མའི་བྲིས་སྲོལ་ག་འདྲས་ཡོད་པ་ད་ག་རང་མུ་མཐུད་ནས་ང་ཚོས་བྲིས་ནས་ཡོང་བསྡད་རེད་བ། ཡིན་ནའི་ཁ་སྐད་ཀྱི་ཁ་ནས་རྒྱབ་བསྡད་ཡ་དེ། ཁ་ནས་འདོན་བསྡད་ཡ་སྐད་དེ་ཁོ་འགྱུར་རྒྱུ་ཡིན་པའི་སྐད་ཆོས་ཉིད་རེད། ད་སྐད་བརྡ་རིག་པ་གཟིགས་མྱོང་མཁན་ཚང་མས་ཧ་གོ་གི་རེད། སྐད་གསོན་པོ་ཡིན་ན་སྐད་འགྱུར་གི་རེད་ལབ་གི་རེད་བ། སྐད་འགྱུར་གི་མེད་ན་ཨ་ནི་ཆུ་འཁྱིལ་སོང་ན་གང་ཚང་ནས་ཆུ་དེ་བཙོག་པ་ཆགས་གི་འདུག་ཨ། འོ་དེ་ནང་བཞིན་བྱས་ནས་སྐད་དེ་བསྡད་བསྡད་གི་ཡོད་ན་ཨ་ནི་ཕལ་ཆེར་སྐད་ཤི་ཡ་གི་ཤི་བའི་རྟགས་སྐྱོན་འགྲོ་གི་ཡོད་རེད་ལབ་གི་རེད་བ། དེ་འདྲ་སོང་ཙང་ཁོ་སྐད་འགྱུར་ཡ་ཡིན་ཡོད་རེད། བྱས་ཙང་དེ་ཡིན་དུས་སྐད་འགྱུར་བའི་སྐབས་ལ་ད་འགྱུར་བའི་གི་སྒོ་དུ་མ་ཅིག་ཡོད་པའི་ནང་ནས་ང་ཚོས་སྒྲ་གདངས་བསྒྱུར་ཡ་དེ། ད་ལྟ་ངའི་སྐབས་དེ་ལ་སྒྲ་གདངས་བསྒྱུར་ཡ་དེ། དཔེར་ན་ད་ང་དང་ང་འདྲ་བའི་སྐད་ཆ་བཤད་མཁན་ནང་ལ་སྔོན་འཇུག་གི་སྒྲ་ཁྱོན་ནས་ཐོན་གི་ཡོད་མ་རེད་བ། དེ་ནས་མགོ་འདྲ་བོ་ཡོད་ན་ར་མགོ་ལ་མགོ་ས་མགོ་གསུམ་ག་རེ་ཡིན་པ་ཐོན་གི་ཡོད་མ་རེད། ད་ག་ནང་བཞིན་མིང་གཞི་ཕོ་མོ་མ་ནིང་གི་སྒང་ལ་ཡ་སླེབས་ཡོང་པའི་སྐབས་ལ་ཨ་ནི་འགའ་ཤས་སྒྲ་འགྱུར་གི་ཡོད་རེད། འགའ་ཤས་སྒྲ་འགྱུར་གི་ཡོད་མ་རེད། མིང་གཞི་ཡིན་པ་ཡིན་ནའི་ད་སྔོན་འཇུག་ཡོད་དང་མགོ་ཡོད་ད་དེ་ཚོ་ཤེས་གི་ཡོད་མ་རེད་བ། དེ་ཚོ་ཤེས་གི་མེད་པ་སོང་ཙང་ད་ད་ལྟ་དག་ཡིག་མང་པོ་ཅིག་དག་ཆ་དང་འབྲེལ་བའི་དག་ཡིག་བརྩམ་དགོས་རྒྱུ་མཚན་དེ་ཐུག་ཡོང་གི་ཡོད་རེད་བ། དེ་ཡིན་དུས་ང་ཚོས་ཁ་ནས་ཅིག་བཤད་བསྡད་ཡ་འདི་དང་ཕ་གིའི་དག་ཆ་དེ་གཉིས། ཁ་ས་དེ་ཁ་ནས་ལྕེ་ལེའི་སྒང་ལ་དག་ཆ་མེད་ཡིན་པ་སོང་ཙང་དེ་གྱད་ཀྱི་དག་ཆ་དེ་གྱད་མ་ཤེས་པ་དཀའ་ལས་ཞེ་པོ་བྱུང་གི་འདུག་བ། འོ་དེ་གྱད་ཡིན་དུས་དེ་གྱད་དག་ཆ་སྒྲུབ་ཚུལ་ཤེས་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་རྟགས་འཇུག་གི་ནང་ལ་ང་ཚོས་ནམ་རྒྱུན་ད་ང་ཚོས་བདག་གཞན་དུས་གསུམ་གྱིས་བསྟན་པའི་གཞུང་ལབ་དུས་ཙམ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ཏེ་གཞུང་འདི་ཤོ་ལོ་ཀ་གཅིག་པོ་དེ་རེད་བ། ཅི་ཕྱིར་འཇུག་པའི་གཞུང་དེ་རེད་བ། ཁོ་ནི་འདས་དང་གཞན་དུ་ཕྱིན་ལ་སོགས་པའི་གཞུང་དེ་རེད་བ། དེས་ག་རེ་བསྟན་གྱི་ཡོད་རེད་ལབ་པ་ཡིན་ན། ཐད་ཀར་དུ་ཞུས་པ་ཡིན་ན། ད་གཅིག་བྱས་ན་ང་ཁ་ཧམ་པ་ཆེ་དྲགས་ཡོད་ཀྱི་རེད། དེས་དག་ཆ་བསྟན་གྱི་ཡོད་རེད་མ་གཏོགས་དུས་གསུམ་བསྟན་གྱི་ཡོད་མ་རེད་ཟེར། ང་ཡིན་ན་དེ་འདྲས་ལབ་མཁན་གྲངས་རེད། ད་ང་རས་ཉམས་ཞིབ་བྱས་པའི་ང་རའི་ཚོར་སྣང་ལ་ཡ། ཉམས་ཞིབ་བྱས་ནས་ང་རའི་ད་ལྟའི་ཚོར་སྣང་ལ་ཡ། དེ་གི་དག་ཆ་སྒྲུབ་སྟངས་བསྟན་གྱི་ཡོད་རེད། དག་ཆ་དེ་ཡང་ག་རེ་བསྟན་གྱི་ཡོད་རེད་ཟེར་ན། སྔོན་འཇུག་གི་དག་ཆ་མ་གཏོགས་མིང་གཞིའི་དག་ཆ་བསྟན་གྱི་ཡོད་མ་རེད། དབྱངས་ཀྱི་དག་ཆ་བསྟན་གྱི་ཡོད་མ་རེད། རྗེས་འཇུག་གི་དག་ཆ་བསྟན་གྱི་ཡོད་མ་རེད། འོ་སྔོན་འཇུག་གི་དག་ཆ་བསྟན་གྱི་ཡོད་རེད། དེ་ཡང་སྔོན་འཇུག་གཙོ་བོ་མང་ང་དེ་གྱད་དང་གཙོ་ཆེ་དེ་གྱད་དངོས་སུ་བསྟན་བཞག་རེད་མ་གཏོགས་གཞན་པ་དེ་གྱད་ཤུགས་བསྟན་རེད་ལབ་བྱས། ད་ཕ་གི་དེ་སྔོན་འཇུག་གི་དག་ཆ་གཅིག་པོ་ཅིག་རེད་བ། ད་ཡིན་ནའི་ང་ཚོས་ད་ལྟ་དག་ཆ་དཀའ་ལས་འཕྲད་དུས་སྔོན་འཇུག་གཅིག་པོ་ཅིག་རེད་པས་ཟེར་ན། སྔོན་འཇུག་གཅིག་པོ་མ་རེད། མགོ་ཡོད་རེད། མགོ་གསུམ་ཡོད་རེད། འདོགས་ཡོད་རེད། ཨ་ནི་རྗེས་འཇུག་ཡོད་རེད། ཡང་འཇུག་ཡོད་རེད། དེ་ནས་དབྱངས་དེ་གྱད་ཡོད་རེད། ད་དེ་གྱད་དབྱངས་མ་ཐོན་པའི་དཀའ་ལས་ཡོད་རེད། ཡང་འཇུག་མ་ཐོན་པའི་དཀའ་ལས་ཡོད་རེད། རྗེས་འཇུག་གསལ་པོ་མ་ཐོན་པའི་དཀའ་ལས་ཡོད་རེད། མགོ་དང་སྔོན་འཇུག་ག་རེ་ཡིན་པ་ཧ་མ་གོ་མཁན་དཀའ་ལས་ཡོད་རེད། འོ་དེ་འདྲ་སོང་ཙང་དག་ཆ་ཞེ་པོ་ཅིག་དཀའ་ལས་འདུག་ཨ། བྱས་ཙང་དག་ཆ་སྒྲུབ་ཚུལ་འདི་ཡག་པོ་ཤེས་དགོས། ད་དག་ཆ་སྒྲུབ་ཚུལ་ད་ཕྱིས་སུ་བར་སྐབས་ཅིག་ནས་བྱས་ཨ་ནི་དུས་གསུམ་གྱི་རྣམ་གཞག་མང་པོ་ཐོན་ཡོང་གི་འདུག་ཨ། ད་དཔེར་ན་ང་ཚོའི་རྒན་གྱི་ལྗགས་རྩོམ་གྱི་ནང་ལ་དུས་གསུམ་རྟགས་འཇུག་གསང་མཛོད་འབྱེད་པའི་ལྡེ་མིག་ཟེར་ཡ་འདྲ་པོ་ཡིན་པ་ཡིན་ན། དུས་ང་རས་བྱས་པ་ཡིན་ན་དེ་བྱ་ཚིག་གི་དུས་གསུམ་རེད་ལབ་ན་ཏག་ཏག་བསྡད་ཀྱི་ཡོད་དམ་མེད་དམ་མི་ཤེས། ངས་བྱ་ཚིག་གི་དག་ཆ་སྒྲུབ་ཚུལ་རེད། དུས་གསུམ་གྱི་དག་ཆ་སྒྲུབ་ཚུལ་ཅིག་རེད་བ། ད་འདི་ལབ་དུས་ངས་དེ་བསམ་བློ་དེ་ག་ནས་འཁོར་ཟེར་ན། དེ་ནས་ཤོད། ད་རྣམ་པ་ཚོ་དབྱིན་ཇི་མཁྱེན་མཁན་ཡིན་པ་ཡིན་ན། ད་ན་དབྱིན་ཇིའི་སྐད་ལ་ཡིན་ན་བྱ་ཚིག་གི་དུས་གསུམ་གྱི་དག་ཆ་དེ་གྱད་མ་གིའི་ཚིག་མཛོད་འདྲ་པོ་དང་བརྡ་སྤྲོད་ཀྱི་དེབ་ཀྱི་མཐའ་མ་དེ་ལ་ཡང་སྤྲད་ཡོང་གི་འདུག་བ། ཁོ་རེའུ་མིག་ཅན་སྤྲད་ཡོང་གི་རེད་བ། མ་གཏོགས་ང་ཚོ་དག་ཆ་ང་ཚོས་སྦྱང་སྦྱང་སྦྱང་གི་མི་འདུག་བ། ཁོང་ཚོས་ག་རེ་སྦྱང་ལབ་དུས་ཙ་ནས་ཊེན་སི་ལབ་སྦྱང་གི་རེད་བ། ཊེན་སི་སྦྱང་ལབ་དུས་གོ་ཨིང་ལབ་དུས་བེད་སྤྱོད་ག་པར་བཏང་གི་རེད། གོ་བེད་སྤྱོད་ག་པར་བཏང་གི་རེད། ཨ་ནི་ཝེན་བེད་སྤྱོད་ག་པར་བཏང་གི་རེད། have gone, has gone བེད་སྤྱོད་ག་པར་བཏང་གི་རེད་ཟེར་ཡ་དེ་རེད་བ། དེ་ཡིན་དུས་ཙ་ནས་ང་ཚོས་བ་བ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུབ་བེད་སྤྱོད་ག་པར་བཏང་དགོས་རེད། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུབ་ཟེར་དེ་བེད་སྤྱོད་ག་པར་བཏང་དགོས་རེད། བ་བ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུབ་བ་ཟེར་སྒྲུབ་ཟེར་ཡ་དེ་དག་ཆ་འདི་དང་ལྡན་མཁན་དེ་བེད་སྤྱོད་ག་པར་བཏང་དགོས་རེད་ཟེར་ཡ་དེ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ངས་ད་ལྟ་རྟགས་འཇུག་གི་ཅི་ཕྱིར་འཇུག་པའི་གཞུང་འདི་དུས་གསུམ་ཕལ་ཆེར་ལབ་ན་ཏོག་ཙམ་མ་བདེ་བ་འདྲ་བོ་འདུག་ང་རའི་ཚོར་སྣང་བྱས་པ་ཡིན་ན་འདི་དག་ཆ་སྒྲུབ་སྟངས་རེད་ལབ་ནས་ཞུ་བའི་རྒྱུ་མཚན་འདི་རེད། བྱས་ཙང་ད་དག་ཆ་སྒྲུབ་སྟངས་འདི་ཤེས་དགོས་ཀྱི་ཡོད་པ་སོང་ཙང་། ད་དག་ཆ་སྒྲུབ་སྟངས་འདི་སྒང་ལ་དུས་ཚོད་ག་ལ་གང་འཚམ་ཞིག་བཏང་དགོས་ཀྱི་ཡོད་རེད། ཨོ་ད་བཏང་སྟངས་འདི་ག་འདྲས་ཟེར་ན། ཕྱོགས་གཅིག་ནས་གྲུབ་མཐའ་གཟིགས། གྲུབ་མཐའ་གཟིགས་ད་རྟགས་འཇུག་གསང་མཛོད་འབྱེད་པའི་ལྡེ་མིག་ཟེར་ཡ་འདྲ་བོ། ད་འདི་མ་ཡིན་པའི་འདི་བ་ད་ག་རེ་ཟེར། ད་དེང་སང་དུས་གསུམ་སྤྱི་བྱེ་བྲག་ཐོར་བུ་གསུམ། སྤྱི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི། སྤྱི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི། དངོས་གཞི་ཆ་འདྲ་བཞི་བྱས་འདུག་སེ་མ། དག་ཆའི་གི་དབྱེ་བ་ཕྱེ་ཡོང་གི་འདུག་བ། ད་དེ་གྱད་ཀྱི་སྲོལ་གཏོད་ཟེར་ནས་དང་པོ་དང་པོ་རེད། འདི་ཕལ་ཆེར་ཞིབ་ཕྲ་ཕྱེ་ནས་ཕྱེ་མཁན་དེ་གྱད་སྡེ་དགེ་བླ་མ་ནོར་བུ་བསྟན་འཛིན་ཡིན་ས་རེད་བསམ་ས་རེད་འདུག་བ། འོ་འདུག་བྱས་ནས་དག་ཆའི་སྒང་ལ་ཕྱོགས་གཅིག་ནས་ཕ་གི་ལ་མཁས་པ་ཚོས་གཏན་འབེབས་བྱས་པའི་གཞུང་ལུགས་འདི་དང་། ཕྱོགས་གཞན་པ་ཅིག་ནས་ཨ་ནི་སོ་སོའི་གི་དུས་གསུམ་རེའུ་མིག་ལ་ཡང་བལྟས་ནས། ད་དེ་གཉིས་རབ་ཏྲ་ལྟ་གི་ལྟ་གི་ལྟ་གི་བྱས་པ་ཡིན་ན་ཕལ་ཆེར་ངས་གོ་ཡ་ག་ས་ངས་ལས་སླ་པོ་འདྲ་ཞིག་ཡོད་རེད་བསམ་ནས། འོ་འདུག་བྱས་ནས་དག་ཆ་སྒྲུབ་ཚུལ་དེ་གྱད་འདི་ཡང་ཨ་ནི་བྱེད་འབྲེལ་ལས་ཚིག་གི་དག་ཆ་སྒྲུབ་ཚུལ་ཁ་ཁ་ཡོད་རེད། བྱེད་མེད་ལས་ཚིག་གི་དག་ཆ་སྒྲུབ་ཚུལ་ཁ་ཁ་ཡོད་རེད། གཅིག་རེད། ད་དེ་ནས་ད་ག་ནང་བཞིན་སྐབས་དེ་ལ་ཡང་བསྐྱར་བཤད་པར་འདོད་པ་གཅིག་ལ། ད་བོད་ཀྱི་སྐད་ཀྱི་གཤིས་ཀ་ཁོ་རང་སྤྱིར་བཏང་ནས་ཤེས་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད་དྲན་གྱི་ཡོད། སྐད་ཡིག་གཞན་པ་དང་སྐད་ཡིག་གཞན་པ་ཟེར་ན་ད་ང་རང་ཚོ་ད་ལྟ་ཅིག་རོབ་ཙམ་རོབ་ཙམ་ང་རང་རང་གི་རོབ་ཙམ་རོབ་ཙམ་ཤེས་བསྡད་ཡ་འདྲ་བོ་ཡིན་ན་ཧིན་དི་འདྲ་བོ་དང་སཾ་སྐྲྀཏ་འདྲ་བོ་དང་ཨིན་ཇི་འདྲ་བོ་རོབ་ཙམ་རོབ་ཙམ་དེ་གས་ག་རེ་ཟེར་བ་ད་མིག་ཤེལ་གསལ་ལམ་མེ་ས་བརྒྱབ་ནས་ལྟ་བ་འདྲ་བོ་ཅིག་ཡོད་རེད་བ། འོ་དེ་གི་འདུག་ལྟ་བསྡད་དུས་ཙམ་ནས་སྐད་དེ་ཚོ་དང་ང་ཚོའི་སྐད་གཉིས་ཀྱི་གྲུབ་སྟངས་ཀྱི་ཁྱད་པར་ཆ་ནས་བཤད་ན་ང་ཚོའི་སྐད་དེ་ཡི་གེའི་འགྲེང་སྟངས་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད་བ། ཐུན་མོང་མ་ཡིན་པའི་དངོས་གནས་དྲང་གནས་ཞེ་པོ་ཅིག་རང་ཡག་པོ་འཕྲོད་དགོས་རེད་དྲན་གྱི་ཡོད་རེད། མཁས་པ་ཚོས་ཀྱི་ཐོན་མི་གི་དཔེ་མི་སྲིད་ཕ་གིར་གཏན་འབེབས་ཡག་པོ་ཅིག་གནང་འདུག་བ། རྟགས་འཇུག་གི་གཞུང་གི་ཡི་གེའི་རྟགས་ཀྱི་དབྱེ་བ་ཕྱེ་དགོས་ཡ་རྒྱུ་མཚན་དེ་རེད་བ། ཡི་གེ་ཕོ་མོ་མ་ནིང་རྟགས་ཀྱི་དབྱེ་བ་ཕྱེ་དགོས་ཡ་དེ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་ཕྱེ། དེ་ནས་མིང་གཞིའི་རྟགས་ཀྱི་དབྱེ་བ། དེ་ནས་རྗེས་འཇུག་གི་རྟགས་ཀྱི་དབྱེ་བ་ཕྱེ་དགོས་ཡ་དེ། ད་རྗེས་འཇུག་གི་ནང་གསེས་ཀྱི་རྟགས་ཀྱི་དབྱེ་བ་དེ་ག་ཚོད་ཙམ་ཅིག་ད་ལྟ་ཕན་ཐོགས་དེ་ཡོད་དམ་མེད་དམ་ངས་ཞེ་པོ་ཅིག་སྦྱར་ཤེས་ཀྱི་མི་འདུག་མ་གཏོགས། དེ་མ་ཡིན་པ་དེ་འདྲ་ཚང་ཞེ་པོ་ཅིག་གལ་ཆེན་པོ། དེའི་ནང་ནས་ཀྱང་བྱ་ཚིག་དང་འབྲེལ་བ་ཡོད་པ་དེ་འདྲའི་སྔོན་འཇུག་གི་རྟགས་ཀྱི་དབྱེ་བ་དང་མིང་གཞིའི་རྟགས་ཀྱི་དབྱེ་བ་གཉིས་པོ་དེ་རེད་འདུག་བ། ད་འདི་གསལ་པོ་ཞུ་རྒྱུ་ལ་དཔེར་ན་ལྕགས་ཆགས་ལབ་ཡོང་དུས་ཙམ་ནས་བྱ་ཚིག་རིམ་པ་གཉིས་དེ་སྒྲ་དྲག་ཞན་གྱི་ཁྱད་པར་འགྲོ་གི་ཡོད་རེད། སྐོར་འཁོར་ལབ་དུས་སྒྲ་དྲག་ཞན་གྱི་ཁྱད་པར་འགྲོ་གི་ཡོད་རེད་བ། ཐ་ན་མིང་གཞི་གཅིག་ཡིན་པ་ཡིན་ནའི་འགྲུབ་སྒྲུབ་ལབ་དུས་ཙམ་ནས་མིང་གཞི་གཅིག་རེད་དེ། ཨ་ནི་སྔོན་འཇུག་དེ་སྒྲ་དྲག་པ་དང་སྒྲ་ཞན་པ་གཉིས་ཀྱི་བྱེད་མེད་ལས་ཚིག་དེ་སྔོན་འཇུག་སྒྲ་ཞན་པ་མོ་ཡིག་དེ་མོ་འ་ཡིག་དེ་དང་སྒྲ་དྲག་པ་བྱེད་འབྲེལ་ལས་ཚིག་སྒྲ་དྲག་པ་ཕོ་ཡིག་དེ་རེད་འདུག་བ། དེ་འདྲ་སོང་ཙང་། རྟགས་དེ་རྟགས་འཇུག་གི་ག་རེ་ཟེར་དེ་ང་ཚོའི་ཡི་གེ་གི་ཕོ་མོ་མ་ནིང་གི་རྟགས་ཀྱི་རྣམ་གཞག་དེ་དང་ང་ཚོའི་སྐད་གཉིས་འབྲེལ་བ་ཡོད་པ་དེ་དཔེ་མི་སྲིད་ཅིག་གི་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་ང་ཚོས་ཤེས་དགོས་ཀྱི་འདུག་དྲན་འདུག་མ་གཏོགས་ཡང་སྐབས་རེ་སྐབས་རེ་སྐད་ཡིག་གཞན་པ་ནང་ལ་ཡི་གེ་ཕོ་མོ་མ་ནིང་ཟེར་དེ་བཤད་ཀྱི་མེད་དུས་ཙམ་ནས་ང་ཚོའི་མི་ཚོ་དེང་སང་ཐག་གཅོད་མགྱོགས་པོ་ཞེ་པོ་བྱེད་ཡ་དགའ་པོ་རེད་བ། ད་ཧིན་དི་སྐད་དུ་མ་སོང་ན་ས་ལ་ཡེ་ས་བག་བག་ཟེར་ཟེར་ཡ་ཡོད་རེད་བ། དེ་འདྲས་ལབ་ཡ་ཉེན་ཁ་འདུག་བ། དེ་མིང་གཞིའི་རྟགས་ཀྱི་དབྱེ་བ་དང་སྔོན་འཇུག་གི་རྟགས་ཀྱི་དབྱེ་བ་དང་གལ་ཆེན་པོ་མ་རེད་དགོངས་མཁན་དེ་འདྲས་ཏོག་ཙམ་ཏོག་ཙམ་ཡོད་པ་རེད་མཐོང་བསྡད་ཀྱི་འདུག་དེ་ཁྱོན་ནས་རང་རེད་མི་འདུག་བ། ད་ག་ནང་བཞིན་གལ་སྲིད་རྟགས་དབྱེ་བ་དེ་འདྲས་སྦྱངས་པའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་ནམ་རྒྱུན་གཞུང་དེ་ཚོའི་ནང་ལ་ཡིན་ན་དེ་འདྲས་ལབ་ཀྱི་རེད་བ། ཨ་ནི་མིང་གཞི་རྟགས་དབྱེ་བ་ག་རེ་བྱས་ནས་ཕྱེ་རེད། སྔོན་འཇུག་རྟགས་དབྱེ་བ་ག་རེ་བྱས་ནས་ཕྱེ་རེད་ཟེར་དུས། ཨ་ནི་སྔོན་འཇུག་དང་མིང་གཞི་དེ་ཚོ་ཨ་ནི་ག་རེ་མིང་གཞི་ཡིན་པ་ཡིན་ན་ཡི་གེ་རང་རང་སོ་སོ་ཨ་ནི་ངག་ནས་བཏོན་པའི་སྐབས་ལ་སྒྲ་དྲག་ཞན་གྱི་དབྱེ་བ་ཡོད་རེད། དེ་འདྲས་སོང་ཙང་རྟགས་ཀྱི་དབྱེ་བ་ཕྱེ་རེད་ཟེར་རོ། སྔོན་འཇུག་ཡིན་པ་ཡིན་ན་རང་གི་སྦྱར་ཡུལ་འཇུག་ཡུལ། སྔོན་འཇུག་དང་རྗེས་འཇུག་ཡིན་ན་རང་གི་སྦྱར་ཡུལ་མིང་གཞིའི་ཡི་གེ་མཉམ་ཡི་གེ་དང་མཉམ་དུ་ལྷན་ཅིག་ཏུ་འདོན་པའི་ཚེ་སྒྲ་དྲག་ཞན་གྱི་དབྱེ་བ་ཡོད་པ་སོང་ཙང་ཕྱེ་རེད་ཟེར་འདུག་དེ་འདྲས་རང་མ་རེད་དྲན་འདུག་རེད་མི་འདུག་དྲན་འདུག་ངས་བྱས་པ་ཡིན་ན། སྒྲ་དྲག་ཞན་གྱི་དབྱེ་བ་ཡོད་པ་ཙམ་གྱི་དབྱེ་བ་ཕྱེ་གི་ཡིན་ད་ཧིན་དི་ལའང་སྒྲ་དྲག་ཞན་ཡོད་རེད། ཨིན་ཇི་ལའང་སྒྲ་དྲག་ཞན་ཡོད་རེད་རོ། ཡོད་རེད་བ། ཡིན་ནའི་འདི་རེད་མི་འདུག་ཨ། དཔེར་ན་ངས་ད་ནམ་རྒྱུན་དཔེ་བཞག་ནས་ཨིན་ཇི་ལ་ཕར་དཔེ་བཀབ་ད་རྣམ་པ་ཚོ་ཚང་མའི་ནང་ལ་ཨིན་ཇི་མ་མཁྱེན་མཁན་ཁྱོན་ནས་ཡོད་མ་རེད་བ། དེ་འདྲས་སོང་ཙང་དཔེར་ན། ང་ཚོའི་གི་དུས་གསུམ་གྱི་འགྱུར་སྟངས་སྒྲ་དྲག་ཞན་གྱི་ག་རེ་འགྱུར་དགོས་བ། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་བྱ་ཚིག་རིགས་གཉིས་པོ་དེ་ཡང་སྒྲ་དྲག་ཞན་གྱི་འགྱུར་འགྲོ་གི་ཡོད་རེད། སྔོན་འཇུག་དང་མིང་གཞི་ད་ཁྱབ་པ་ཡོད་མ་རེད་ད། མང་པོ་ཅིག་ད་ག་ནང་བཞིན་དུས་གསུམ་དེ་སྒྲ་དྲག་ཞན་འགྱུར་འགྲོ་གི་ཡོད་རེད་བ། བྱས་ཙང་གལ་སྲིད་ཨིན་ཇི་གི་སྐད་ཡིག་དེ་བོད་པའི་སྐད་ཡིག་གི་གཤིས་ཀ་ཡོད་པ་ཡིན་ན། དཔེར་ན་ད་ལྟ་གོ་ཡིན་ན། ཨ་ནི་གོ་གོ་ཨིང་ལབ་གི་ཡོད་རེད་བ། དེ་ནས་ཀོ་ཨིང་འདྲ་བོ་ཆགས་དགོས་ཀྱི་ཡོད་རེད། དངོས་གནས་བྱས་ན། གོ་དེ་ག་ག་ནས་ཀ་སྒང་ལ་ཡར་མཆོང་དགོས་ཀྱི་ཡོད་རེད་ད། དུས་གསུམ་ངས་ལབ་ཡ་འདི་རེད། དཔེར་ན་དགག་བྱ་འགོག་བྱེད་བཀག་ལབ་གི་ཡོད་རེད་བ། ཕོག་ལབ་གི་ཡོད་རེད་བ། དགག་བྱ་འདོགས་བྱེད་བཏགས་ཕོག་ལབ་གི་ཡོད་རེད་བ། ཨོ་དུས་གསུམ་སྒྲ་དྲག་ཞན་འགྱུར་འགྲོ་གི་འདུག་བ། ད་འདི་ངས་གསལ་པོ་ཆགས་ཡག་ཆེད་དུ་ཞུ་གི་ཡོད་རེད། ད་གཅིག་བྱས་ན་དགོས་པ་ཡོད་པ་རེད། གཅིག་བྱས་ན་ཡང་འདི་གོ་རྒྱུ་ཚོར་རྒྱུ་ཟེར་མཁན་མེད་མཁན་དེ་འདྲ་ཆགས་སྲིད་པ་རེད། འདི་ལབ་མ་དགོས་པའི་དབང་གིས་གང་ལྟར་དངོས་པོའི་གནས་ཚུལ་དེ་འདྲ་རེད་འདུག་བ། དེ་ཡིན་དུས་ང་ཚོའི་སྐད་ཀྱི་སྒྲ་དྲག་ཞན་དང་སྐད་ཡིག་སྤྱིར་འབྲེལ་བ་ཡོད་པ། ལྷག་པར་དུ་སྔོན་འཇུག་དང་མིང་གཞི་གཉིས་ཀྱི་སྒྲ་དྲག་ཞན་དང་བྱ་ཚིག་གཉིས་འབྲེལ་བ་ཡོད་པ་དེ་གསལ་པོ་ཞུ་འདུག་བ། ད་ངས་ཞིབ་ཕྲ་བྱས་ནས་ཞུས་བསྡད་ན་དུས་ཚོད་འདང་གི་མ་རེད། ད་ག་ནང་བཞིན་ཡང་བསྐྱར་ང་ཚོའི་སྐད་ཀྱི་སྐད་གྲུབ་པའི་ཡི་གེའི་འགྲེང་སྟངས་དེ་སྐྱེ་གནས་དང་འགྲེང་སྟངས་ཡོད་པ་དེ་གཅིག་རེད་འདུག་བ། ད་དེ་གཉིས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་ནས་ངས་དང་པོ་ད་དེ་བྱ་ཚིག་གི་གཤིས་ཀ་ཡག་པོ་ཤེས་དགོས་ཀྱི་ཡོད་ན། བྱ་ཚིག་དང་ཕྲད་རྣམ་དབྱེ་གི་སྒྲ་ཡི་འཇུག་ཚུལ་གྱི་གཤིས་ཀ་ཡག་པོ་ཤེས་དགོས་ཀྱི་ཡོད་ན། མིང་མཐའ་འདྲེན་ཚུལ་གྱི་གཤིས་ཀ་ཡག་པོ་ཤེས་དགོས་ཀྱི་ཡོད་ན། ཨ་ནི་ང་ཚོའི་ཡི་གེའི་སྒྲ་དྲག་ཞན་དང་སྐྱེ་གནས་ཀྱི་ཁྱད་པར་དེ་ད་མ་ཤེས། ཡག་པོ་ཅིག་མ་ཤེས་རང་ཤེས་རེད་བསམ་དེ་འདྲ་ཞིག་ཡོང་གི་འདུག་དཔེར་ན་རྩ་བའི་ནང་ལ་ཡིན་ན་སྐྱེ་གནས་དེ་བཤད་གསུངས་ཡོད་རེད་བ། རྟགས་འཇུག་རྩ་བའི་ནང་ན་དཔེར་ན་ཕོ་ནས་ཕོ་དང་མོ་ལ་འཇུག་མོ་ནས་མོ་དང་མ་ནིང་ལ་མ་ནིང་ཡང་ནས་ཕོ་མོ་ལའོ་བྱས། དེ་ནས་མི་འཇུག་པ་བཤད་དུས་ད་ཕོ་ནས་མ་ནིང་ལ་མི་འཇུག་མོ་ཡང་ཕོ་ལ་འཇུག་མི་འགྱུར། རང་གི་སྡེ་དང་ཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འགྱུར། མ་ནིང་མོ་ཡང་དེ་བཞིན་ནོ་ལབ་ཡོད་རེད་བ། བྱས་ཙང་དཔེར་ན་ངས་སྐྱེ་གནས་དང་འབྲེལ་བ་ཡོད་རེད་ཟེར་ཡ་དེ། དཔེར་ན་དགག་འགོག་བཀག་དེ་འདྲ་ཟེར་ནས་མིང་གཞི་ཀ་སྡེ་ནས་ཐོན་གྱི་ཡོད་རེད་བ། དགོས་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 བཀོད་འཁོད་ལབ་དུས་མིང་གཞི་ཀ་སྡེ་ནས་ཐོན་གྱི་ཡོད་རེད་མ་གཏོགས། དགོས་དགོས་ལྟོས་ཟེར་ཡ་རེད་བ། དགོས་དགོས་ཞོས་ཟེར་ཡ་རེད་བ། དགོས་དགོས་རོས་ཟེར་ཡ་རེད་བ། དགོས་དགོས་གསོས་ཟེར་ཡ་འདྲ་ཡོད་མ་རེད་བ། ད་ངས་ཆ་ཚང་ཁྱབ་པ་ཡོད་མ་རེད། མང་ཆེ་དེ་འདྲ་འགྲོ་གི་ཡོད་རེད་བ། སྐྱེ་གནས་གཅིག་ལ་ཡི་གེ་སྒྲ་དྲག་ཞན་ཆ་ཚང་ཡོད་དེ་ངས་དེ་འདྲ་འགྲོ་གི་ཡོད་རེད་པ། ན་ཀ་སྡེ་ཀ་སྡེ་བྱས། ཅ་སྡེ་བྱས། ཏ་སྡེ་བྱས། པ་སྡེ་བྱས། དེ་ནས་མར་ཙ་སྡེ་བར་དུ་དེ་འདྲ་འགྲོ་གི་ཡོད། ད་འདིའི་མ་ལ་ཞ་སྡེ་མ་འདབ་དེ་འདྲའི་ཡི་གེ་ཚང་མ་མོ་ཡིན་པ་སོང་ཙང་ཨ་ནི་འདང་གི་མི་འདུག་དུ་ནས་ད་ང་རང་ཚོ་སོ་སོར་མེད་ན་གཡས་ཡག་ཐུག་པ་ནང་བཞིན་ཨ་ནི་ཡར་མར་འདྲེས་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་གང་དེ་འདྲ་དེ་འདྲ་རེད་འགྲོ་བསྡད་ཀྱི་འདུག་ཨ། དེ་འདྲ་སོང་ཙང་དེ་འདྲའི་གཤིས་ཀ་དེ་དེ་འདྲ་རེད་འདུག་ཨ། དེ་རིང་བྱེ་མའི་གཉིས་ཡང་དེ་འདྲ་རེད་བ། དཔེར་ན་སྐྱོར་ཁྱོར་ཟེར་ཡ་འདྲ་བོ་དང་སྐྱོང་ཁྱོང་ཟེར་ཡ་འདྲ་བོ་དང་རེད་བ། ཨོ། ད་ག་ནང་བཞིན་གཏོར་འཐོར་ཟེར་ཡ་འདྲ་བོ་དང་བཀག་བཀག་ཟེར་ཡ་འདྲ་བོ་འདུག་བྱས་ནས་ཁོ་བྱེད་འབྲེལ་བྱེ་མའི་གཉིས་པོ་དེ་ཡང་སྒྲ་དྲག་ཞན་ཁ་ཟེར་སྐྱེ་གནས་ཀྱི་ཁྱད་པར་ཕྱོགས་གཅིག་ནས་སྐྱེ་གནས་ཀྱི་ཁྱད་པར་དང་ཁྱད་པར་ནས་འགྱུར་བ་བྱས། ཕྱོགས་གཅིག་ནས་སྒྲ་དྲག་ཞན་གྱི་ཁྱད་པར་འགྱུར་བ་བྱས། དེ་ཡིན་དུས་ང་ཚོའི་ཡི་གེ་ཁོ་རང་སྒྲུབ་སྐད་སྒྲུབ་པའི་རྒྱུ་མིང་ཚིག་གཉིས་ཀྱི་རྩོམ་གཞི་གྱུར་པའི་སྐད་ཀྱི་གདངས་ཟེར་ཡ་དེ་ད་དེང་སང་ཨིན་སྐད་བརྡ་རིག་པའི་ལུགས་བྱས་པ་ན་ཕོ་ནིམ་སིས་ཊམ་ཅིག་ཡོད་རེད་བ། ཕོན་ཅིག་ཡོད་རེད། ཕོ་ནིམ་ཅིག་ཡོད་རེད་བ། བྱས་ཙང་ཕོ་ནིམ་ཁོ་རང་ཕ་གི་སའུན་ཌི་ཁོ་རང་སྐད་ཀྱི་ད་ངས་སྒྲ་སྐད་གཅིག་གཉིས་ཅིག་རྐང་དེ་ནས་སྐད་ཅིག་གསལ་པོ་ཆགས་ཡ་ཆེད་དུ་ཞུ་གི་ཡོད་ད། ཅིག་གི་སྒྲ་གདངས་ཁོ་རང་མིང་ཚིག་གྲུབ་པའི་རྒྱུ་གི་སྒྲ་གདངས་འདི་གི་ད་འདིས་གྲུབ་པའི་གི་མིང་ཚིག་བར་ལ་ཡ་ད་དེ་འབྲེལ་བ་ཞེ་པོ་ཞིག་འདུག་བ། འོ་འདི་ཁྱེད་ཀྱིས་མཁྱེན་དགོས་རེད་ཟེར། ད་འདི་འགས་ཤེས་པ་ཡིན་ན་ཨ་ནི་དག་ཆ་སྒྲུབ་སྟངས་འདི་ལ་ཡ་དག་ཆ་རིགས་ག་རེ་ཟེར། དུས་གསུམ་སྐུལ་ཚིག་དང་བཅས་པའི་དག་ཆ་སྒྲུབ་སྟངས་འདི་དང་ཨ་ནི་བྱེད་འབྲེལ་བྱེད་མེད་གཉིས་ཀྱི་དག་ཆ་སྒྲུབ་སྟངས་འདི་གི་ཁྱད་པར་དེ་ག་ལ་གང་འཚམ་ཅིག་འདིའི་སྒང་ནས་འགྲོ་གི་ཡོད་པ་དེ་ཨ་ནི་རིགས་བསྒྲེས་ནས་གཤིས་ཀ་བློ་ལ་འཇགས་ཡ་ལ་ངེས་པོ་འདུག་བ། འོ་འདི་གཅིག་གནད་འགག་གཅིག་འདི་རེད་དྲན་གྱི་ཡོད། ད་དེ་ནས་དབྱེ་བ་འདི་དང་ལྡན་པ། ད་དེ་འདྲའི་ང་ཚོ་དག་ཆ་དེ་འདྲའི་ག་ལ་གང་འཚམ་གྱི་འགྲོ་སྟངས་རེ་ཤེས་པ་ཡིན་ན། ད་དཔེར་ན་རྟགས་འཇུག་དགོངས་པ་དེ་ཅི་ཕྱིར་འཇུག་པའི་གཞུང་གི་དགོངས་པ་དེ་རྟོགས་པ་ཡིན་ན། ཁོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟར་ཕྱིར་ཟེར་ཡ་དེ། འདིའི་དངོས་བསྟན་དང་ཤུགས་བསྟན་ལ་འདུག་ལབ་ཀྱི་ཡིན་ན་འགྲིག་གི་མེད། ད་དངོས་བསྟན་སྔོན་འཇུག་དང་སྔོན་འཇུག་གཙོ་ཆེ་བ། ཤུགས་བསྟན་སྔོན་འཇུག་གཙོ་མི་ཆེ་བ་དང་། ཨ་ནི་མིང་གཞིའི་རྟགས་ཀྱི་ཐོག་ནས་མིང་ཚིག་སྒྲུབ་སྟངས་དང་། རྗེས་འཇུག་དང་དབྱངས་ཀྱི་ཐོག་ནས་མིང་ཚིག་བྱ་ཚིག་གི་དག་ཆ་སྒྲུབ་སྟངས་དེ་འདྲས་ཤེས་སོང་ན། ཨ་ནི་བྱ་ཚིག་གི་དག་ཆ་དེ་ལྡན་གྱི་བྱ་ཚིག་དེ་འདྲས་ག་འདྲས་སྤྱད་དགོས་རེད། བྱ་སྤྱོད་ག་འདྲས་བཏང་དགོས་རེད། ད་ངས་མ་ཊེན་སི་ལབ་དེ་དངོས་གནས་འདི་རེད་བསམ་གྱི་ཡོད་རེད། ང་རང་བྱས་པ་ཡིན་ན། འདི་ངས་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་ང་རང་ཉམས་མྱོང་ནང་ལ་ལྟ་ཡོང་དུས་ཙ་ནས། དཔེར་ན། ཤིང་བཅད་པའི་དག་ཆ་འདྲ་པོ་ཡིན་པ་ཡིན་ན། གཞི་རིམ་སློབ་གྲྭ་འཛིན་གྲྭ་བརྒྱད་པ་ཙ་ནས་མི་མང་ཆེ་གིས་ངེས་འགྲོ་ངེས་འགྲོ་བརྗོད་རེད་བ། ད་ཕལ་ཆེར་མང་ཆེ་ངེས་ཀྱི་ཡོད་རེད། ཁོ་དཔེར་བརྗོད་དེ་སྐད་གྲགས་ཆེན་པོ་ཞེ་པོ་ཡིན་པ་སོང་ཙང་། ཡི་གེ་ཀློག་ཟེར་ཡ་རེད་བ། ད་ཤིང་བཅད་ཟེར་ཡ་རེད་བ། དེ་རེད་བ། མ་འོངས་པ་ལ་ག་རེ་ཟེར་ན་ག་བ་བཅད་རེད་ཟེར་གྱི་རེད། ད་ལྟ་བ་ལ་ག་རེ་ཟེར་ན་ག་བ་གཅོད་རེད་ཟེར་གྱི་རེད། འདས་པ་ལ་ག་རེ་བ་བ་བཅད་རེད་ཟེར་གྱི་རེད། སྐུལ་ཚིག་ལ་ག་རེ་ཆོད་རེད་ཟེར་ལབ་ཀྱི་རེད། ཕལ་ཆེར་འཛིན་གྲྭ་བརྒྱད་པ་ཡན་ཆད་ཀྱི་ཕྲུ་གུ་ཕལ་ཆེར་གྱིས་ལབ་ཡོང་གི་རེད། ད་ཡིན་ནའི་དེ་བེད་སྤྱོད་བཏང་ནས་བརྗོད་པ་བཟོས་ཤོག་ལབ་དུས། ཨ་ནི་ད་ནོར་བསྡད་མཁན་མང་པོ་ཡོང་གི་འདུག་བ། བྱས་ཙང་ཁོས་དག་ཆ་ཤེས་ཀྱི་ཡོད་རེད་བ། དག་ཆ་ཤེས་ཀྱི་ཡོད་རེད། དག་ཆ་ཁོས་དག་ཆ་བཞི་དེ་བཞི་ཀས་ཤེས་ཀྱི་ཡོད་རེད། ཡིན་ན་ཡང་དག་ཆ་བཞི་པོ་དེ་བེད་སྤྱོད་བཏང་སྟངས་ནོར་གྱི་ཡོད་རེད། དཔེར་ན་ང་རང་ཚོ་དབྱིན་ཇི་སྦྱང་དུས་ཙམ། ད་ང་ཚོ་དེ་མི་ཡ་ལོ་ཡ་ཙི་སླེབས་ནས་དབྱིན་ཇི་སྦྱང་རྒྱུ་ཡིན་པ་སོང་ཙང་ང་ཚོའི་དཀའ་ལས་དེ་ང་ཚོ་ཧ་གོ་གི་རེད་བ། དཔེར་ན་གོ་ཡ་ཧ་གོ་གི་ཡོད་རེད། གོའིང་ཡ་ཧ་གོ་གི་ཡོད་རེད། གོན་ཡ་ཧ་གོ་གི་ཡོད་རེད། ཝེན་ཅན་དག་ཆ་བཞི་ཡོད་པ་ད་ཧ་གོ་གི་ཡོད་རེད། གོ་དེ་བེད་སྤྱོད་ག་པར་བཏང་དགོས་ཀྱི་ཡོད་པ། ཝེན་བེད་སྤྱོད་ག་པར་བཏང་དགོས་ཀྱི་ཡོད་པ། ཧེབ་གོན་དང་ཧེས་གོན་བེད་སྤྱོད་ག་པར་བཏང་དགོས་ཀྱི་ཡོད་པ། རེད་བ། དེ་ཝེན་ལབ་ཡ་དེ་བེད་སྤྱོད་ག་པར་བཏང་དགོས་ཀྱི་ཡོད་པ་དེ་ང་ཚོས་བེད་སྤྱོད་བཏང་བའི་སྒང་ལ་དག་ཆ་བཞི་ཤེས་ཀྱི་ཡོད་ན་ཡང་དག་ཆ་དེ་དང་ལྡན་པ་དེ་ཕ་གིའི་བརྡ་སྤྲོད་ནང་ལ་བེད་སྤྱོད་བཏང་དུས་ཧ་གོ་གི་མི་འདུག་བ། ད་འདིའི་ནང་ལ་འདི་ལ་ཡང་དབྱིན་ཇི་གི་ཊེན་སི་ལབ་དེ་འདི་རེད་འདུག་བ། འོ་འདི་ནང་བཞིན་བོད་སྐད་ལ་ཡང་ཨ་ནི་འདི་རེད་ཟེར། ད་དེ་ཡིན་དུས་འདིའི་ནང་ལ་ཤེས་དགོས་ཡ་ག་རེ་ཡོད་ཟེར་ན། གལ་ཆེ་ཤོས་འདི། ཨ་ནི་དེ་དུས་གསུམ་གྱི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད། ད་དུས་གསུམ་ཟེར་ཡ་དེ་དུས་གསུམ་ག་པར་ལབ་ཀྱི་ཡོད་པ་དེ་ངོས་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དུས་གསུམ་ལ་ང་ཚོའི་གཞུང་ནས་ཡོང་བའི་ཨ་ནི་སྐྱེས་ལ་མ་འགགས་པ་ད་ལྟ་བའི་མཚན་ཉིད་ཟེར་ཡ་རེད། ད་སྐྱེས་པའི་རྒྱུ་ཚང་ཀྱང་མ་སྐྱེས་པ་ཨ་ནི་མ་འོངས་པའི་མཚན་ཉིད་ཟེར་ཡ། སྐྱེས་ཟིན་འགགས་པ་འདས་པའི་མཚན་ཉིད་ཟེར་ཡ་གི་དངོས་པོ་ཐམས་ཅད་ཀྱི་སྐྱེ་ག་རེ་ད་འདུས་བྱས་ཐམས་ཅད་གང་ལབ་དགོས་མེད། ད་འདུས་བྱས་གང་གི་དུས་གསུམ་གཅིག་ཡོད་རེད་བ། དེ་གཅིག་བྱས། ད་ད་རུང་འདི་ལྟ་ཏོག་ཙམ་འཁྲུལ་གཞི་ཆུང་བ་རེད། ད་དེ་ནས་ཟླ་ཉིན་ད་ལོ་ལོ་མཇུག་མ་ཟེར་ཡ་ཅིག་ཡོད་རེད་བ། ལོ་ཟླ་བ་ད་ཆུ་ཚོད་སྐར་མ་དེ་ནས་ཕར་བརྩིས་པའི་གི་དུས་ཚོད་ཅིག་ཡོད་རེད་བ། ང་ཡིན་པ་ཡིན་ན་འདི་བྱ་བའི་རྟེན་གྱི་དུས་ལབ་ཀྱི་ཡོད། དེ་ལ་ཡ་བྱ་བའི་རྟེན་གྱི་དུས་དང་བྱ་བའི་དུས་དང་བྱ་བའི་རྟེན་གྱི་དུས་ལབ་ནས་ངས་ང་རང་མིང་གཉིས་འདུག་བཏགས་ཀྱི་ཡོད། ག་རེ་ཟེར་ན་འདི་མ་འཁྲུག་ཡ་ཆེད་དུ། ཁོ་མིང་དུ་བཏགས་པ་མ་ཟད་ན་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར་ཟེར་ཡ་དེ་ལབ་པ་ནང་བཞིན་བྱས། ཁོ་མིང་ཅིག་མ་བཏགས་ན་ཁག་པོ་འདུག་བ། བྱས་ཙང་བྱ་བའི་རྟེན་གྱི་དུས་དེ་རེད་བ། གཅིག་ཤེས་དགོས་ཀྱི་རེད་དྲན་གི། བྱས་ཙང་བྱ་བའི་རྟེན་གྱི་དུས་དང་བྱ་བའི་དུས་གཉིས་དེ་ཁྱོན་ནས་རང་ནོར་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་འགའ་ཤས་དཔེར་ན་ཨེ་འདྲ་ཡོང་གི་འདུག་བ། དེ་གཉིས་ནོར་རྒྱུ་ཡོད་པ་དེ་ག་འདྲ་ཡོད་ཟེར་ན། དཔེར་ན་ཁ་སང་ངས་ཨ་ནི་ག་རེ་ཟེར་སློབ་ཚན་ཁྲིད་པ་རེད་ལབ་ན། ཨ་ནི་བྱ་ཚིག་ག་རེ་ཁྲིད་དགོས་རེད་ལབ་དུས་ལམ་སང་བྱ་ཚིག་འདས་པ་རེད་ལབ་ཀྱི་རེད་བ། མི་མང་ཆེ་གིས། དེ་རིང་ངས་སློབ་ཚན་ཁྲིད་ཀྱི་ཡོད་ལབ་ན་ག་རེ་ཁྲིད་དགོས་རེད་ཟེར་ད་ལྟ་བ་རེད་ལབ་རེད་བ། དེ་རིང་ངས་སློབ་ཚན་ཁྲིད་ཡིན་ལབ་ན་ག་རེ་ལབ་དུས་ཡང་ད་ག་རང་ད་ལྟ་བ་རེད་ལབ་མཁན་ཡོང་གི་འདུག་བ། སང་ཉིན་ངས་སློབ་ཚན་ཁྲིད་ཀྱི་ཡིན་ཟེར་ན་ག་རེ་མ་འོངས་པ་རེད་ཟེར། སང་ཉིན་ངས་སློབ་ཚན་ཁྲིད་ཚར་དུས་ཨ་ནི་ཁྱེད་རང་ཤོག་ཨ་ལབ་ན་ག་རེ་བྲིས་དགོས་རེད་ཟེར་ཏེ། འོ་དེ་ཡང་མ་འོངས་པ་བྲིས་དགོས་རེད་ལབ་འདུག་ཨ། དེ་ག་རེ་བྱས་ལབ་ན་ཁོས་ཀྱི་བྱ་ཚིག་གི་དུས་གསུམ་དེ་བསམ་བློ་ག་བཞག་ས་ག་པར་བཞག་དགོས་ཟེར་ན་སང་ཉིན་དེ་རིང་ཁ་སང་ཟེར་ཡག་གི་བྱ་བའི་རྟེན་གྱི་དུས་དེ་ལ་བསམ་བཏང་གི་ཡོད་རེད་བ། གཅིག་དེ་བྱས་ཙང་དེ་གས་མ་འཁྲུལ་བ་གཅིག་དགོས་ཀྱི་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ་ལ་བྱ་བ་ཡིན་པ་ཡིན་ནའི་ད་ནི་བྱ་བ་ཁོ་རང་གི་དབང་དུ་བཏང་བ་ཡིན་ནའི་བྱ་བ་འདས་པ་ཡིན་ན་དུས་འདས་པ་བྲིས་པའི་ངེས་པ་ཡོད་མ་རེད། བྱ་བ་མ་འོངས་པ་ཡིན་ན་དུས་མ་འོངས་པ་བྲིས་པའི་ངེས་པ་ཁྱོན་ནས་ཡོད་མ་རེད་བ། ད་དེ་རེད་བ། དཔེར་ན་ཨིན་ཇིའི་ནང་ལ་ང་ཁ་སང་ཡོང་བའི་སྐབས་ལ་ལབ་ཡོང་དུས་འདི་ཡོང་གི་རེད་བ། དཔེར་ན་ང་དང་པོ་ཡིན་ན་མར་ཡོང་དུས་ཨ་ནི་རྒན་རིག་འཛིན་ལྷུན་གྲུབ་ལགས་ཐུག་སོང་ལབ་པ་ཡིན་ན། རེད་བ། ང་ཡང་ནི་མར་ཡོང་དུས་ཙམ་ད་སར་ན་དེ་ངས་ཡོང་དུས་ཙམ་ནས་རྒན་རིག་འཛིན་ལྷུན་གྲུབ་ལགས་ཐུག་སོང་ལབ་པ་ཡིན་ན། ཨིན་འདྲ་ལབ་ད། I met Mister རིག་འཛིན་ལྷུན་གྲུབ་ལགས when I was coming ལབ་རེད་བ། བྱས་ཙང་I was coming། was དེ་གི་ཁ་ས་སྟོན་གྱི་ཡོད་རེད། རྟེན་གྱི་དུས་སྟོན་གྱི་ཡོད་རེད། coming ཟེར་དེ་གི་ཨ་ནི་ཡོང་བཞིན་པའི་སྐབས་ལ་ཐུག་པ་དེ་ཡོང་བཞིན་པ་དེ་ཁོས་གི་སྟོན་དགོས་ཀྱི་ཡོད་རེད། བཤད་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་བོད་སྐད་ནང་ལ་སང་ཉིན་ངས་ཤིང་གཅོད་པའི་སྐབས་ལ་སང་ཉིན་ངས་སློབ་ཁྲིད་བྱེད་པའི་སྐབས་ལ་ཨ་ནི་ཁྱེད་རང་ཚོ་དེ་རིང་ནང་བཞིན་ཉན་ཨ་ཟེར་བ་ཡིན་ན་སློབ་ཁྲིད་བྱེད་རྒྱུ་ལ་ད་ལྟ་བྱས་པ་ལ་ཡ་ཆུ་ཚོད་24ལྷག་བསྡད་ཡོད་རེད། དུས་ཚོད་དེ་ཨ་ནི་ད་ལྟ་བ་བྲིས་དགོས་བྱེད་ཀྱི་རེད་བ། ད་ག་ནང་བཞིན་ཁ་སང་ངས་སློབ་ཁྲིད་བྱེད་པའི་སྐབས་ལ་ཟེར་ཡ་འདྲ་བོ། ངས་ཁ་སང་སློབ་ཁྲིད་བྱེད་དུས་ཙ་ནས་ཨ་ནི་སྤུ་གུ་འདི་ག་འདུག་ཟེར་ཡ་འདྲ་བོ། སྤུ་གུ་ཡག་པོ་ཉན་སོང་ཟེར་ཡ་འདྲ་བོ། སྤུ་གུ་འགའ་ཤས་ཨ་ནི་ལངས་ནས་ཕྱིན་སོང་ཟེར་ཡ། ད་ག་རེ་ལབ་དགོས་ཀྱི་ཡོད་ནའི་འདི་འདྲ་ལབ་དུས་ཡང་བསྐྱར་བྱ་ཚིག་འདས་ཚར་བ་རེད་དེ། ཁ་སང་བྱ་བ་འདས་ཚར་བ་རེད་དེ། བྱ་ཚིག་འདས་པ་ཡོད་དེ་ཁ་སང་དེ་ག་རེ་བྲིས་དགོས་ཀྱི་ཟེར་ན་ཕ་གིའི་གི་གནས་སྟངས་དེ་སྟོན་དགོས་ཀྱི་ཡོད་རེད་བ། སྟོན་དགོས། བྱ་བ་བྱེད་བཞིན་པའི་གནས་སྐབས་དེ་སྟོན་དགོས་ཀྱི་ཡོད་པ་སོང་ཙང་། དེ་ཡིན་དུས་ཡང་བསྐྱར་བེད་སྤྱོད་དེ་ག་རེ་དང་ད་ལྟ་བ་བཏང་དགོས་ཀྱི་ཡོད། དེ་འདྲ་སོང་ཙང་ད་ཨིན་ཇི་ནང་ལ་ཡིན་ན་སྟོང་ཉིད་ཙམ་དེ་ཆགས་ཡོང་གི་འདུག་ཨ། དེ་ནང་བཞིན་ད་ད་ལྟ་རྣམ་པ་ཚོ་འདི་ཏན་ཏན་གཟིགས་ཡོད་ཀྱི་རེད། ད་ལྟ་ག་རེ་ཟེར་ཨ་ལགས་དོར་ཞི་གི་བྱ་ཚིག་གི་རྣམ་གཞག་འདུག་ཨ། དེའི་ནང་ལ་རྒྱས་པོ་ཞེ་དྲག་འདུག་ཡང་འགའ་ཤས་དྲང་པོ་ཤོད་ན་ཏོག་ཙམ་མ་བདེ་བ་འདྲ་བོ་དེ་འདྲ་རེད་ཟེར་རེད་ཟེར་འདུག་ཨ་ནི་མང་པོ་ཞེ་པོ་ཅིག་དེ་སྦུག་ལ་རྒྱས་པོ་ཞིག་གསུངས་འདུག་ཨ། བྱས་ཙང་དེའི་རྣམ་གཞག་དེ་གསུང་དགོས་ཡ་ག་པར་ཐུག་རེད་ཟེར་ན་ཕ་གིའི་དུས་གསུམ་གྱི་དག་ཆ་དེ་ཤེས་ཀྱི་ཡོད་ན་ཡང་བེད་སྤྱོད་བཏང་ས་དེ་མ་འདྲ་བ་ག་ཚོད་ཙམ་ཅིག་ཡོད་པ་ཅིག་བེད་སྤྱོད་བཏང་ས་དེ་གསུམ་རང་མ་ཡིན་ངེས་ཅིག་རེད་བ། ཁ་གསལ་གྱི་ཨ་ནི་འདས་པའི་གི་བྱ་བ་དེ་ད་ལྟ་མ་འོངས་བྲིས་དགོས་ཡ་འདྲ་བོ། ད་ལྟའི་སྐབས་ལ་ཡ་བྱ་བ་དེ་བྱ་ཚིག་འདས་མ་འོངས་ད་ལྟ་བྲིས་དགོས་ཡ་འདྲ་བོ། མ་འོངས་པའི་ད་ལྟ་འདས་མ་འོངས་བྲིས་དགོས་ཡ་འདྲ་བོ། འོ་དེ་འདྲས་ཡོད་པ་སོང་ཙང་འདི་གི་གནད་འགག་དེ་ཤེས་དགོས་ཀྱི་ཡོད་རེད་ཞུ། དེ་འདྲས་སོང་ཙང་འདི་གཉིས་སྡོམ་བརྒྱབ་པ་ཡིན་ན་བྱ་ཚིག་གི་དག་ཆ་ཤེས་པ་དང་དག་ཆ་བེད་སྤྱོད་བཏང་སྟངས་ཤེས་དགོས་རེད་ཟེར་ཡ་དེ་འོ་ད་འདི་རེད། ད་དེ་ནས་ང་ཚོས་ནམ་རྒྱུན་བདག་གཞན་དུས་གསུམ་ཕ་གིར་གསུངས་ཡོང་གི་ཡོད་རེད་བ། གསུངས་ཡོང་དུས་ད་ཨ་ནི་བདག་གཞན་དང་དུས་གསུམ་ལ་ཕར་ཁྱབ་པ་དེ་འདྲ་འགྲིག་གི་འདུག་བ། ད་ཁྱབ་པ་འགྲིག་ཡག་དེ་ག་དུས་འགྲིག་དགོས་རེད་ལབ་ན་རྟགས་འཇུག་གི་ཁར་ཕན་ཚུན་ཁྱབ་པ་ཡོད་རྒྱུ་ཅིག་རེད་བ། དཔེར་ན་ཨ་ནི་དངོས་པོ་བདག་ཡིན་ན་ད་ལྟ་བ་རེད་ཟེར་ཡག་འདྲ་བོ་དང་། ཨ་ནི་དངོས་པོ་མ་ག་རེ་ཟེར་དངོས་པོ་གཞན་ཡིན་ན་མ་འོངས་པ་རེད་ཟེར་ཡག་ཅིག་རེད་བ། དེ་ཡི་རྟགས་འཇུག་གི་ཅི་ཕྱིར་འཇུག་པའི་གཞུང་འདི་མར་ཁྲིད་པའི་སྐབས་ལ། ཨ་ནི་ཁོས་སྔོན་འཇུག་གི་དག་ཆ་འགྲོ་སྟངས་ཀྱི་ཆ་ནས། ཁ་ཟེར་དེ་དངོས་པོ་གཞན་ཡིན་ན་ཨ་ནི་མ་འོངས་པ་ཡིན་དགོས་རེད། བདག་ཡིན་ན་ད་ལྟ་བ་ཡིན་དགོས་རེད་ཟེར་དེ་ལབ་པ་རེད་མ་གཏོགས། དངོས་ཡོད་གནས་ཚུལ་ཕར་གསལ་པོ་བྱས་ནས་ལབ་པ་ཡིན་ན་ཁོ་གཉིས་དག་ཆ་གཅིག་པ་རེད་ཟེར་གྱི་ཡོད་རེད་བ། དངོས་པོ་བདག་གི་དག་ཆ་ཡིན་ན་ད་ལྟ་བའི་དག་ཆ་རེད། དངོས་པོ་གཞན་གྱི་དག་ཆ་ཡིན་ན་མ་འོངས་པའི་དག་ཆ་རེད་ལབ་ཀྱི་ཡོད་རེད་མ་གཏོགས། དངོས་པོ་བདག་ཡིན་ན་ཨ་ནི་དུས་ད་ལྟ་བ་རེད་ལབ་ན་གོ་བ་ལེན་ན་ཁྱོན་འགྲིག་གི་མ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་ངས་ད་ཅི་འགོ་སྟོད་ནས་ཞུས་པ་ནང་བཞིན། མར་སྦྱང་བའི་སྐབས་ལ་ང་ཚོ་བྱ་ཚིག་རིགས་གཉིས་ལབ་བྱས་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཁོ་ཁོ་རང་རྦད་ཁ་ཁ་སྦྱར་ནས་རེད་བ། ཁོ་དང་བདག་གཞན་ཁྱོན་ནས་སྤྲེལ་སྤྲེལ་མ་བཏང་ནས་སྦྱངས་ན་ཡག་ག་ཡོད་རེད་དྲན་གྱི་ཡོད། བྱ་ཚིག་རིགས་གཉིས་ཁོ་རང་རིགས་གཉིས་ཁོ་རང་ལོགས་ཀ་སྦྱང་ཡག་ཡོད་རེད། ལོགས་ཀ་དག་ཆ་སྟོན་ཡག་ཡོད་རེད། ཁོ་རང་ཁྱད་ཆོས་བཤད་ཡག་ཡོད་རེད་བ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡག་དེ་རེད་བ། ཁོ་གཉིས་ཁ་ཁ་སྦྱངས། ད་དེ་ཁོ་གཉིས་ཤེས་ཚར་བའི་རྗེས་ལ་ཨ་ནི་དུས་གསུམ་དེ་གའི་དུས་གསུམ་གྱི་ཡིག་དེབ་སྦྱངས། དུས་གསུམ་གྱི་ཡིག་དེབ་སྦྱངས་ཚར་བའི་རྗེས་ལ་དུས་གསུམ་གྱི་ཡིག་དེབ་དེ་གའི་བེད་སྤྱོད་ག་པར་བཏང་དགོས་ས་ད་ཅི་ངས་ཞུས་པ་ནང་བཞིན་བྱས་སྦྱངས། དེའི་རྗེས་ལ་ཨ་ནི་ག་ཟེར་དེ་ལས་ཚིག་ལས་གྲུབ་པའི་ག་ཟེར་དེ་བྱེད་ལས་གཉིས་ཀྱི་མིང་སྡེབ་ཚུལ་ཟེར་བྱས་རེད་བ། བྱེད་ལས་གཉིས་ཀྱི་མིང་སྡེབ་གྲུབ་ཚུལ་ཟེར་བྱས། བྱ་ཚིག་ལས་གྲུབ་པའི་བྱེད་ལས་གཉིས་ཀྱི་མིང་སྡེབ་གྲུབ་ཚུལ་ཟེར་བྱས། འདུག་ལབ་ནས་བདག་གཞན་གཉིས་པོ་དེ་སྦྱང་གི་ཡིན་ན། ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་དངོས་པོའི་གནས་ཚུལ་ལས་དེ་འདྲས་རེད། བདག་གཞན་གཉིས་ཟེར་ཡག་དེ་ཁོ་དུས་ད་ལྟ་བ་དང་མ་འོངས་པ་ཁྱོན་ནས་མ་རེད། ཁོའི་དག་ཆའི་གི་ཆ་ལ་བྱ་ཚིག་ལས་གྲུབ་པའི་དག་ཆའི་ཆ་དེ་ཨ་ནི་གཅོད་མཁན་ལབ་ཡོང་དུས་གཅོད་མཁན་དང་གཅོད་པ་པོ་ལབ་དུས། ད་ལྟ་བའི་དག་ཆ་དེ་བྲིས་ཡོང་གི་རེད། སྐད་ཆ་ལབ་དུས་མ་འོངས་པའི་དག་ཆ་དེ་བྲིས་ཡོང་གི་རེད་མ་གཏོགས། གཅོད་མཁན་དང་གཅོད་པ་པོ་ལབ་ད་ལྟ་བ་རེད་ལབ་ན་ད་ལྟ་བ་ག་པར་ཁོ་བྱ་ཚིག་ཁོ་རང་མེད་པ་སོང་ཙང་ད་ལྟ་བ་ཁྱོན་ནས་མ་རེད་བ། ཁོ་བྱེད་པ་པོ་འདི་དང་བྱ་བའི་ཡུལ་དེ་གཉིས་ཀྱི་མིང་བསྟན་གྱི་ཡོད་རེད་བ། དེ་འདྲ་སོང་ཙང་བྱེད་ལས་གཉིས་ཀྱི་ བྱ་ཚིག་ལས་གྲུབ་པའི་མིང་ག་རེ་ཟེར། མིང་སྡེབ་གྲུབ་ཚུལ་ལབ་ནས་འདི་ལབ་ནས། ཨ་ནི་བདག་གཞན་གཉིས་པོ་ཤེས་པ་བྱས་ན། ནམ་རྒྱུན་ང་ཚོས་བདག་གཞན་གཉིས་ལབ་ས་དེ་རེད་བ། ལབ་བྱས་ནས་གང་ལྟར་ཁོ་ད་ལྟ་གང་དེ་ཤེས་ཚར་ན་ཁོ་ལས་སླ་པོ་ཞེ་པོ་ཅིག་རེད། གང་ལྟར་བྱེད་པ་པོ་གི་ག་ཟེར་དེ། བྱེད་པ་པོའི་དགག་བྱ་ཡིན། བྱ་ཚིག་ལས་གྲུབ་པའི་དགག་བྱ་ཡིན་ན་ད་ལྟ་བ་ཡིན་པས་ཁྱབ་ལབ་བཞག་ན་འགྲིག་གི་རེད། ད་དགག་བྱ་ཡིན་ན་ད་ལྟ་བ་ཡིན་པས་ཁྱབ་ལབ་བྱས་རེད་བ། བྱེད་པ་པོ་ཡིན་ན་ད་ལྟ་བ་ཡིན་པས་ཁྱབ་མེད་པ་བྱས། བྱེད་པ་པོའི་བྱ་ཚིག་ལས་གྲུབ་པའི་བྱེད་པ་པོའི་དགག་བྱ་ཡིན་ན། བྱ་ཚིག་དགག་བྱ། ཨ་ས་བྱ་ཚིག་དུས་གསུམ་སྐུལ་ཚིག་དང་བཅས་པ་དགག་བྱ་བཞི་ཡོད་རེད་བ། དེའི་ནང་ནས་ད་ལྟ་བ་ཡིན་པས་ཁྱབ། དེ་ཁྱབ་པ་ཡོད་རེད་བ། ཨོ། བྱ་བའི་ཡུལ་གྱི་ཨ་ནི་བྱ་ཚིག་ལས་གྲུབ་པའི་བྱ་བའི་ཡུལ་གྱི་དགག་བྱ་ཡིན་ན། ད་ནམ་རྒྱུན་ང་ཚོས་གཞན་ཟེར་ཡ་དེ་ཡུལ་གྱི་དགག་བྱ་ཡིན་ན། ཨ་ནི་མ་འོངས་པ་ཡིན་པས་ཁྱབ་ལབ་བཞག་གི་ཡིན་ན། ཨ་ནི་ད་ག་རེ་སང་ཉིན་ནས་བཅད་བྱ། བཅད་བྱ་དང་བཅད་ཡག་འདྲ་བོ་དང་བཅད་རྒྱུ་འདྲ་བོ་ག་རེ་ལབ་ནས་འདི་ལ་ག་བ་བཅད་བྲིས་དགོས་རེད། གཅོད་མཁན་དང་གཅོད་པོ་དང་གཅོད་པ་པོ་དང་གཅོད་བྱེད་དང་འདི་ག་རེ་ལབ་པ་ཡིན་ནའི་ཨ་ནི་ག་བ་བཅད་ན་གཅོད་དང་གཅོད་བྲིས་རྒྱུ་རེད། ག་རེ་འདས་པ་དང་སྐུལ་ཚིག་གཉིས་དེ་འབྲེལ་བ་ཡོད་མ་རེད། འོང་འདུག་བྱས་ནས། བྱ་ཚིག་ལས་གྲུབ་པའི་མིང་སྡེབ་ཚུལ་གཉིས་པོ་དེ་ལོགས་གཅིག་བཞག་ན། དེ་གས་ཤེས་སོང་ན་ཨ་ནི་ཕལ་ཆེར་ཕལ་ཆེར། ནམ་རྒྱུན་རྟགས་འཇུག་ནང་བཤད་པའི་བདག་གཞན་དུས་གསུམ་ཟེར་ཡ་དེ་ད། ག་རེ་ཟེར་དེ་གནད་འགག་ཆེན་པོ་དེ་ཕལ་ཆེར་ཕལ་ཆེར་དེ་ནས་གྲུབ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་དེའི་སྒང་ད་སོ་སོས་འབད་བརྩོན་བྱས་མ་བྱས་རེད་བ། དམིགས་ཡུལ་དེ་གས་ཤེས་སོང་ན། ཤེས་པའི་རྗེས་ལ་ད་དེ་གི་དེའི་ག་རེ་བྱ་ཚིག་གི་རིགས་འདྲ་པོའམ་ཁོའི་གི་རྣམ་འགྱུར་འདྲ་པོ་དེ་གས་ངོ་འཕྲོད་རེད། ད་ཡིན་ནའི་རེ་རེ་བྱས་ནས་ཐུག་པ་བྱེད་ཡ་དེ་ཨ་ནི་རེ་རེ་རེ་བྱས་ནས་སོ་སོས་འབད་བརྩོན་བྱས་ནས་སྦྱང་དགོས་རེད་མ་གཏོགས་ཅིག་གི་ལམ་སང་ཅིག་ག་རེ་ཟེར་དེ་ང་ཚོའི་གློག་ཀླད་ནང་ལ་མཐེབ་རྡེབ་བླུགས་ནས་ཕར་བཏང་བཞག་ཡ་འདྲ་པོ་དང་། ཡང་མིན་ན་ཅིག་བྱིན་གྱིས་བརླབས་བཞག་ཡ་འདི་ལམ་སང་དེ་རིང་མ་ཤེས་པ་བྱས་སང་ཉིན་ཆ་ཚང་ཤེས་འགྲོ་ཡ་དེ་འདྲ་མི་འདུག་ཨ། ད་དེ་ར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 ེ་བྱས་ནས་ཕར་ངག་དགོས་ཀྱི་འདུག་མ་གཏོགས་ཅིག་རེད་བ། འོ་འདུག་ཟེར་ནས་ཅིག་རེད་བསམ་གྱི་འདུག་ད་དེ་ནས་འཕྲོས་ནས་ཨ་ནི་བྱ་ཚིག་ནས་འཕྲོས་ནས་ག་རེ་ལྟ་རྒྱུ་ཡོད་རེད་ལབ་ན། བོད་པའི་མིང་ཚིག་མང་པོ་ཞེ་པོ་ཅིག་བྱ་ཚིག་ལས་གྲུབ་བསྡད་ཡོད་རེད་བ། སྐད་ཡིག་གི་གཤིས་ཀ་ལ་དཔྱད་ན་ཁྱད་མཚར་འདུག་བ། དབྱིན་ཇིའི་གི་མིང་མང་ག་རེ་ཟེར་བྱ་ཚིག་མང་པོ་ཅིག་མིང་ནས་གྲུབ་ཡོང་གི་འདུག་བ། དབྱིན་ཇི་དེ་ཚོ་ཡིན་པ་ཡིན་ན་ཧེཌ་ལབ་ནས་ཧེ་ཌིང་འདྲ་བོ་འདྲ་ལབ་བྱས་རེད་བ། རེད་བ། ཧེཌ་ནས་ཧེ་ཌིང་འདྲ་བོ་དེ་འདྲ། ཨ་ནི་ཅིག་ག་རེ་ཟེར་ཊེ་བལ་ནས་ཊེ་བ་ལིང་ལབ་འདྲ་བོ་དང་དེ་འདྲས་ལབ་བྱས་ཁོང་ཚོས་རྦད་དེ་ཤོབ་ནས་ཤོ་པིང་འདྲ་བོ་འདྲ་ལབ་ནས་བྱ་ཚིག་ནས་མིང་ཆགས་ཡོང་བ་དེ་དབྱིན་ཇི་སྐད་ཀྱི་ཁྱད་ཆོས་རེད་འདུག་བ། བོད་པ་ཡིན་པ་ཡིན་ན་ང་ཚོས་དེ་ག་ཟེར་དེ་དགོངས་དག་དབྱིན་ཇི་ཡིན་ན་མིང་ནས་བྱ་ཚིག་བཟོས་ཡོང་བ་དེ་ཁོང་ཚོའི་ཁྱད་ཆོས་རེད་འདུག་ང་ཚོ་བོད་སྐད་ལ་བྱ་ཚིག་ནས་མིང་ཆགས་འགྲོ་ཡ་དེ་ང་ཚོའི་བོད་སྐད་ཀྱི་ཁྱད་ཆོས་རེད་འདུག་བ། ད་བྱ་ཚིག་ཁོ་རང་བྱ་ཚིག་ཁོ་རང་རང་ཆགས་བསྡད་ནས་མིང་ཆགས་མཁན་མང་པོ་ཡོད་རེད། དཔེར་ན་འགྲོ་བ་ནས་འགྲོ་བ་ཟེར་ཡ་འདྲ་བོ་དང་། བསླབ་པ་ནས་བསླབ་པ་ཟེར་ཡ་འདྲ་བོ་དང་། ལྟ་བ་ནས་ལྟ་བ་ཟེར་ཡ་འདྲ་བོ་དང་། བྱུང་བ་ནས་བྱུང་བ་ཟེར་ཡ་འདྲ་བོ་དང་། འབྱོར་བ་ནས་འབྱོར་བ་ཟེར་དཔལ་འབྱོར་ལ་གོ་ཡ་འདྲ་བོ་དང་། འོ་ད་དེ་འདྲས་ལབ་ནས། ཁོ་བྱ་ཚིག་གི་ནས་མིང་ཁ་ཐུག་ཆགས་ཡོང་ཡ། ད་ག་ནང་བཞིན་བརྟག་དཔྱད་དང་ཞིབ་འཇུག་དང་ཨ་ནི་འགུལ་སྐྱོད་དང་ཟེར་ཡ་བྱ་ཚིག་གཉིས་དེ་མིང་ཆགས་འགྲོ་ཡ་འདྲ་བོ་དང་། འོ་ད་ད་ག་ནང་བཞིན་བྱ་ཚིག་དང་མིང་ཚིག་མཉམ་དུ་སྦྱར་ནས་མིང་ཆགས་འགྲོ་ཡ། འདི་ཡང་མ་འོངས་པ་ནས་ཆགས་རྒྱུ། ད་ལྟ་བ་ནས་ཆགས་པ། འདས་པ་ནས་ཆགས་པ། སྐུལ་ཚིག་ནས་ཆགས་པ། ཨ་ནི་སྐྱབས་འདྲ་བོ་འདྲ་འདས་མ་འོངས་སྐུལ་ཚིག་གང་ཡང་མིན་པ། རྩ་བའི་བྱ་ཚིག་ནས་ཆགས་པ་གང་ཞིག་ལ་འདས་མ་འོངས་ད་ལྟ་སྐུལ་ཚིག་གང་ཡང་མིན་པ་ནས་ཆགས་པ། འོ་ད་དེ་འདྲའི་གི་མིང་གི་རིགས་མང་པོ་བརྗོད་པ་འདི་ཡང་ཞོར་ལ་ཡ། ཁོ་བྱ་ཚིག་གི་དག་ཆ་དང་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་ཕལ་ཆེར་ཤེས་དགོས་ཀྱི་རེད་བསམ་བསམ་གྱི། འོ་ད་དེ་འདྲའི་རེད་ཅིག་ངས་གནད་འགག་ཆེ་དེ་འདྲ་དེ་འདྲ་རེད་བསམ་ཅིག་དྲན་གྱི་འདུག་འོ་འདིའི་སྒང་ལ་ཡང་བསྐྱར་སྣོན་པ་གཅིག་བརྒྱབ་ན། ཨ་ནི་བྱ་ཚིག་ལ་དགག་སྒྲ་སྦྱར་ཚུལ་དེ་གཅིག་རེད་བ། བྱ་ཚིག་ལ་དགག་སྒྲ་སྦྱར་སྟངས་ཅིག་ཡོད་རེད་བ། ད་ང་ཚོའི་སྐུ་ངོ་འབའ་ཞིག་གི་ཕྱག་དཔེ་ཁྱེད་རང་ཚོ་དཔེ་མཛོད་ནང་ལ་འདུག་ད་ལྟ་བོད་ནས་དེབ་26་རེད་པས། ད་ང་ཏག་ཏག་དྲན་གྱི་མི་འདུག་དེབ་ག་ཚོད་རེད་དོན་འཁྱོལ་ཞིག་འདུག་བ། བརྡ་སྤྲོད་སུམ་རྟགས་དང་དག་ཡིག་མཉམ་དུ་ཡོད་སྐྱོ། དེབ་ཕྲེང་མང་པོ་བརྗོད་པ་པོད་མང་པོ་ཅིག་འོ་དེ་གའི་པོད་ཀྱི་མཐའ་མ་མཐའ་མ་དེ་ལ་སྐུ་ངོ་འབའ་ཞིག་གི་དེབ་དེ་འདུག་བ། ཡིན་ནའི་འདི་ནང་ལ་རྩོམ་པ་པོའི་མིང་རག་མ་བྱུང་གསུངས་ཤག་ད་དེ་བོད་ནས་པར་བརྒྱབ་པ་དེ་ཁག་ཡོད་མ་རེད། འདི་ང་ཚོའི་སྐུ་ངོ་འབའ་ཞིག་གིས་བརྩམས་གནང་རྒྱུ་རེད་བ། ད་ལྟ་དེ་ག་ས་ལེགས་བཤད་གསེར་སྦྱངས་བཙོ་མ། འོ་སྐུ་ངོ་གི་ཕ་གི་ལ་ཡ་ག་ས། སུམ་རྟགས་དེབ་ནང་ལ་འདི་བརྗོད་པ། ད་ལྟ་དགག་པ་ད་ལྟ་མ་འོངས་དགག་ལ། ཨ་ནི་ག་རེ་ཟེར། ད་ལྟ་མ་འོངས་དགག་ལ་མི། འདས་དང་སྐུལ་ཚིག་དགག་ལ་མ། དབྱེ་བ་དེ་ནི་ཡང་དག་མཐོང་ཟེར་ཡ་བྱས། ད་འདི་མ་གཏོགས་ཕལ་ཆེར་གཞན་པ་སྔས་མ་དེ་འདྲས་བཤད་བཞག་པ་ཡོད་ས་མ་རེད། ད་ཕྱིས་སུ་དེ་འདྲས་ཁ་ཤས་ཁ་ཤས་ཡོང་གི་འདུག་བ། ད་ལྟ་མ་དང་མི་གཉིས་དེ་བྱ་ཚིག་ག་པར་ག་པར་སྦྱར་དགོས་རེད་ཟེར་ཡ་དེ། དཔེར་ན་རོ། མ་བྱེད། མ་འགྲོ། མ་བྱས་ཟེར་ཏེ་འདས་པ་དང་སྐུལ་ཚིག་གཉིས་ལ་ཨ་ནི་དགག་སྒྲ་མ་སྦྱར་ཡ་དང་། ཨ་ནི་དེ་ག་རེ་ཟེར། ད་ལྟ་བ་དང་མ་འོངས་གཉིས་ལ་ངས་མི་བྱེད་ཐག་ཆོད་ཡིན་ཟེར། ངས་མི་བྱེད་ཟེར་རོ། ད་ལྟ་ངས་མི་བྱེད། སྔས་མ་ཡིན་ངས་མ་བྱས་ཡིན། ད་ལྟ་ཡིན་མི་བྱེད་ཟེར་ད་ལྟ་བ་སྦྱར་ཡོང་ཨ། འོ་དེ་འདྲས་དེ་ཤེས་དགོས་འདུག་བྱས་ནས་ད་ཕལ་ཆེར་གལ་ཆེ་དེ་འདྲས་སྡེ་ཚན་དྲུག་ག་རེ་ཟེར། ད་དོན་ཚན་དྲུག་དོན་ཚན་བདུན་ཙམ་ཕལ་ཆེར་འོ་དེ་འདྲས་ཡིན་པ་འདྲ་བོ་འདུག་ཨ་ནི་དུས་ཚོད་དེ་ག་འདྲས་གནང་སོང་། ཕལ་ཆེར་དུས་ཚོད་རྫོགས་འགྲོ་རྫོགས་འགྲོ་ཡོང་ཡོད། རྒན་ལགས་ད་ལྟ་སྐར་མ་10་ཙམ་འདུག་ 3་དང་སྐར་མ་20་བར་དུ་རྒན་ལགས། ཨ་ལས་དཔེ་ཡག་པོ་བྱུང་། དཔེ་ཡག་པོ་བྱུང་། ད་ངས་རྟ་རྒྱུག་བཏང་དགོས་པའི་ཁུལ་རེད། ད་རྟ་རྒྱུག་མ་བཏང་ན་ཡོང་ཡ་མི་འདུག་དེང་སང་། ཞེ་པོ་ཅིག་སྒང་ནས་མ་ཤེས་ཡ་འབུ་ལྕོང་མོའི་ལུས་པོ་འདྲ་བོ་ཆག་གྲོགས་ཆག་གྲོགས་ཅིག་འདུག་སྒང་དེ་ལ་མགོ་དེ་སྦོམ་པོ་ཆགས། ཨ་ནི་འོག་དེ་ལ་མཇུག་མ་དེ་ཕྲ་པོ་ཆག་གྲོགས་ཆག་གྲོགས་བྱས་ཡོང་གི་འདུག་ཨ། ད་དེ་ནས་དང་པོ་ནས་ཕར་རྟ་རྒྱུག་བཏང་བྱས་ཚ་གི་མེད་པ་གཞི་བཞག་བྱས་ནས་བཤད་བཞག་ན་ཡག་ག་འདུག་འོ་ལགས་སོ། ད་འོ་ན་དེའི་སྒང་ལ་ཡང་བསྐྱར་སྣོན་པ་ཏོག་ཙམ་ད་བྱ་ཚིག་གི་དཀའ་ངལ་ཕྲན་བུ་ཕྲན་བུ་དེ་འདྲ་ཞུས་བཞག་པ་ཡིན་ན་འདི་གས་གཅིག་བྱས། ད་ལྟ་གོང་ལ་ཡང་ཞུས་པ་འདི་གས་གཅིག་བྱས། ད་འདི་ཕལ་ཆེར་ཡང་བསྐྱར་བསྐྱར་ཟློས་ཞུ་མི་དགོས་བྱས་རེད་བ། ད་དེ་ནས་ད་བྱ་ཚིག་ལ་ཡང་བསྐྱར་ང་ཚོ་འདི་འདྲས་དཔྱད་ཡག་འདུག་ད་ད་ལྟ་བར་དུ་དཔྱད་པ་ཞེ་པོ་བྱེད་མཁན་ཞིག་བྱུང་ཡོད་དམ་མེད། ད་གཅིག་བྱས་ན་བྱ་ཚིག་སྤྱིའི་ཆ་ནས་ཁོ་ཚིག་སྤྱིའི་གི་དབྱེ་བའི་ནང་འགྲོ་གི་ཡོད་ན་མ་གཏོགས། ང་ཚོས་བྱ་ཚིག་གཅིག་གིས་ལས་ཀ་མང་པོ་བྱེད་ཀྱི་ཡོད་པ། རེད་བ། ཡིན་ནའི་བྱ་བ་གཅིག་བྱ་ཚིག་མང་པོ་བྱེད་ཀྱི་ཡོད་པ་འདི་ཚོ་ཡང་ང་ཚོས་ཤེས་དགོས་ཀྱི་འདུག་བ། ད་བྱ་ཚིག་ཁོ་རའི་སྒང་ལ་སློབ་སྦྱོང་བྱེད་ཀྱི་ཡིན་པ་ཡིན་ན། དཔེར་ན་བྱ་ཚིག་གཅིག་གིས་བྱ་བ་མང་པོ་བྱས་ལབ་དུས་ཙ་ནས། ཁོ་ལས་ལ་སྦྱར་ཡོང་དུས་བྱ་ཚིག་ཁོ་རང་གིས་གང་ཡང་མ་སྟོན་པ་བྱས་ལས་ལ་སྦྱར་ཡོང་དུས་ལས་ཟེར་དུས་གཞི་བསྒྲུབ་བྱ་དེ་ལ་སྦྱར་ཡོང་དུས་རེད་བ། རེད་བ། སྦྱར་ཡོང་དུས་ཨ་ནི་མ་འདྲ་མ་འདྲ་ཡོང་དུས་དཔེར་ན་གཡུལ་འགྱེད་ལབ་པ་ཡིན་ན། དམག་རྒྱག་པའི་དོན་དག་ལ་གོ་ཡ། འོད་འགྱེད་ལབ་པ་ཡིན་ན་འོད་ཟེར་སྤྲོས་པའི་དོན་དག་ལ་གོ་ཡ། སྤྲུལ་པ་འགྱེད་ལབ་པ་ཡིན་ན་སྤྲུལ་པ་སྤྲུལ་པའི་དོན་དག་ལ་གོ་ཡ། འོ་དེ་འདྲ་ཡོང་གི་ཡོད་རེད་བ་ཁོ། བྱས་ཙང་ཁོ་ཕ་གིའི་སྦྱར་ས་དེ་འགྱེད་འགྱེད་གཅིག་པ་རེད་དེ་གཅིག་རང་རེད་དེ། འགྱེད་ཟེར་ཡ་བྱ་ཚིག་གཅིག་རེད་དེ། ཕ་གིའི་འོད་ལ་སྦྱར་དུས་གཞན་པ་ཆགས། གཡུལ་ལ་སྦྱར་དུས་ཡང་དོན་དག་གཞན་པ་སྐོར་ད་སྐད་ཡིག་གཞན་པ་བསམ་བཏང་ན་གསལ་པོ་ཞེ་དྲག་ཡོད་རེད། རེད་བ། ཡང་དེ་ནས་ཀྱི་སྤྲུལ་པ་འདྲ་བོ་ཅིག་ལ་སྦྱར་དུས་ཡང་དོན་དག་གཞན་པ་གོ་ཡོང་ཡ་འདྲ་བོ་རེད་བ། དཔེར་ན་ང་ཚོ་བཏང་ལབ་པ་ཡིན་ནའི་ད་བཏང་ད་སྤྱིར་བཏང་སྤྱི་པའི་བྱ་ཚིག་འདྲ་བོ་ཅིག་རེད་དེ། ཡི་གེ་བཏང་ལབ་དུས་དོན་དག་གཞན་པ་གོ་ཡོང་གི་ཡོད་རེད། སྦྱིན་པ་བཏང་ལབ་དུས་ཡང་དོན་དག་གཞན་པ་གོ་ཡོང་གི་ཡོད་རེད། སྐད་བཏང་ལབ་ཡོང་དུས་ད་འདི་ད་སྤྱིར་བཏང་ཁ་སྐད་རེད་མ་གཏོགས་ཡང་སྐད་བཏང་ལབ་དུས་བོས་པའི་དོན་དག་གོ་ཡོང་ཡ་འདྲ་བོ་དང་། སྦྱིན་པ་བཏང་ལབ་དུས་སྦྱིན་པའི་དོན་དག་གོ་ཡོང་ཡ་འདྲ་བོ་དང་། འོ་འདིས་མཚོན་པའི་ད་འདི་ད་ཁ་སྐད་འདྲ་བོ་ཅིག་རེད། ཡི་གེ་ཁོ་རའི་ནང་ལ་བྱ་ཚིག་གཅིག་གིས་ལས་ཀ་གསུམ་བཞི་ལྔ་དེ་འདྲ་བྱས་བསྡད་མཁན་འདུག་བ། དེ་གས་གཅིག་ཤེས་དགོས་རེད་བསམ་འདུག་དེ་གས་ཤེས་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་དེ་གས་མ་ཤེས་པ་ཡིན་ན་ཡང་སྐབས་བབ་ཀྱི་དོན་དག་དེ་ད་ཨིན་ཇིའི་སྐད་ལ་true the context ལབ་ཀྱི་ཡོད་རེད་བ། འདི་མ་ཤེས་བྱས་ཨ་ནི་དོན་དག་མང་པོ་མགོ་ལོག་བཙལ་ཡ་ཉེན་ཁ་ཡོད་རེད་བ། དེ་གོ་བ་ལེན་པའི་སྐབས་ལ་ཡ། དེ་གཅིག་རེད་བ། ད་དེ་ནས་ཡང་དོན་དག་གཅིག་བྱ་ཚིག་མ་འདྲ་མ་འདྲ་མ་འདྲ་གི་སྟོན་གྱི་ཡོད་པ་དེ་དཔེར་ན་རིག་པ། མཐོང་བ། སྣང་བ། མངོན་པ། ཨོ་ཨ་ནི་ག་རེ་ཡོད་རེད། གཟིགས་པ། ད་དེ་གས་ཚང་མ་གཅིག་པ་རེད་བ། ང་རང་ཚོ་དབུས་གཙང་ནང་ལ་མཐོང་བྱུང་ལབ་ཀྱི་རེད་བ། ཨོ་མདོ་སྟོད་སྨད་མང་པོ་གིས་རིག་རིག་ལབ་ཀྱི་ཡོད་རེད་བ། ཞེ་ས་རྒྱབ་པའི་སྐབས་ལ་གཟིགས་གཟིགས་ལབ་ཀྱི་ཡོད་རེད་བ། ཨོ་ད་སྤྱིར་བཏང་བྱས་ན་མངོན་པ་དང་སྣང་བ་ཡི་ཕལ་ཆེར་འདྲ་པོ་འདྲ་པོ་རེ་སྦྱར་གྱི་ཡོད་རེད་བ། དེ་འདྲས་སོང་ཙང་དོན་དག་མང་པོ་ཅིག་དོན་ནི་གང་ལྟར་ཁ་ས་དེ་དོན་གཅིག་མིང་གི་རྣམ་གྲངས་འོ་འདུག་བྱས་ནས་བྱ་ཚིག་ལ་ཡ། མིང་ཚིག་གཞན་པ་ལ་དབྱེ་བ་ཕྱེ་རྒྱུ་ཡོད་པ་ནང་བཞིན་བྱ་ཚིག་དབྱེ་བ་ཕྱེ་ཡ་འདུག་བ། དེ་གས་ཅིག་ཤེས་དགོས་ཡ་གལ་ཆེན་པོ་རེད་དྲན་གྱི་འདུག་ང་ཚོ་ད་ལྟ་བྱ་ཚིག་གི་གྲངས་མང་ཉུང་དེ་འདྲའི་ཕར་དབྱེ་བ་ཕྱེ་ཡོང་གི་འདུག་བ། བྱས་ཙང་ང་ཚོ་བྱ་ཚིག་གི་གྲངས་མང་ཉུང་ཟེར་དེ་ག་འདྲས་བྱ་ཚིག་ཁོ་རང་གི་གྲངས་མང་ཉུང་ཡོད་ཅིག་ལབ་དགོས་ཡོད་རེད། བྱ་བ་མཚོན་མཁན་གྱི་ཚིག་ཁོ་རང་གྲངས་མང་ཉུང་བལྟ་དགོས་རེད། དེ་ཚོ་བལྟ་དགོས་ཀྱི་ཡོད་ན་ཨ་ནི་ད་ལྟ་སྐད་ཆ་འདི་མ་བཤད་རང་བཤད་རེད། དཔེར་ན་རིག་པ་དང་མཐོང་བ་དང་སྣང་བ་དང་ལྟ་བ་དང་གཟིགས་པ་དང་ལབ་ནས་དེ་འདྲས་མང་པོ་ཡོད་རེད། དེ་ནས་དེ་གས་ཀྱི་ལས་ཀ་གཅིག་མ་གཏོགས་བྱེད་ཀྱི་ཡོད་མ་རེད་བ། ལས་ཀ་གཅིག་རེད་བ། བྱ་ཚིག་མང་པོ་ཡོད་རེད། རེད་བ། ཨོ་དེ་འདྲས་རེད་བ། བྱས་ནས་གལ་ཆེན་པོ་གཅིག་ཆགས་ཡོང་གི་འདུག་བསམ་བསམ་འདུག་ད་དེ་ནས་བྱ་ཚིག་ལ་ཡང་བསྐྱར་ང་ཚོས་ཞེ་སའི་རིགས་བྱས། བརྡ་རྙིང་གི་རིགས་བྱས། ཨ་ནི་སྤྱིར་བཏང་གི་བྱ་ཚིག་རིགས་བྱས། དེ་འདྲའི་བྱས་དབྱེ་བ་ཕྱེ་ནས་གཅིག་སྦྱང་དགོས་ཀྱི་ཡོད་ས་རེད་བསམ་བསམ་འདུག་རེད་བ། བརྡ་རྙིང་གི་རིགས་ཀྱི་བརྡ་རྙིང་གི་རིགས་མང་པོ་གཅིག་ཡོད་རེད་བ། དེ་ནས་ཀྱི་ང་རང་ཚོ་བོད་སྐད་ལ་ཞེ་སའི་རིགས་དེ་ད་ཞེ་ས་དེ་ང་ཚོ་བོད་ཀྱི་སྐད་ལ་ཐུན་མོང་མ་ཡིན་པ་རེད་འདུག་བ། ཞེ་པོ་ཅིག་རྒྱས་པོ་འདུག་བ། ད་ང་རང་ཚོ་ནམ་རྒྱུན་ལྷ་ས་པཱ་ལགས་དང་ཨ་མ་ལགས་ཚོས་ཞེ་ས་ཞེ་པོ་ཅིག་དཔེ་དེ་དངོས་པོ་ཡོད་ཚད་སྒང་ལ་ཞེ་ས་སྐྱོན་འགྲོ་སྐྱོན་འགྲོ་བྱེད་མཁན་རེ་མཐོང་བསྡད། དེ་འདྲའི་རང་ད་ཡང་ང་ཚོས་ཏག་ཏག་བསྡད་ཀྱི་ཡོད་དམ་མེད་དམ་མི་ཤེས་བསྡད་རེད་བ། ཡིན་པ་ཡིན་ནའི་ང་རང་ཚོ་ངས་ད་ལྟ་ད་སྐད་ཡིག་ཚད་ལྡན་རྩོམ་རིག་ལ་སྦྱར་ནས་ཞུ་གི་ཡོད། ད་སྐད་ཡིག་ཚད་ལྡན་ནང་ལ་སྔོན་གྱི་ལོ་ཙཱ་བ་ཚད་ལྡན་ཚོས་ཨ་ནི་ཞེ་ས་བརྒྱབ་བསྡད་ཡ་དེ་ཚོ་ལ་བྱས་པ་ཡིན་ན། དཔེར་ན་ང་ཚོས་སངས་རྒྱས་ཀྱི་ཟེར་སུ་ལ་ཡ་ད་ག་པར་ལབ་མྱོང་ཡོད་ཀྱི་མ་རེད། ད་བོད་མི་ཚོས་ཀྱི་ད་མི་མ་འོངས་པ་ལ་ལབ་མདོག་ཁ་པོ་རེད། སངས་རྒྱས་ཀྱིས་ལབ་པ་རེད་ད་ཟེར་འདྲ་ད། ཨོ་སངས་རྒྱས་ཀྱིས་ཨ་ནི་ཁ་ནས་ཕར་སྐད་ཆ་འདི་བཤད་ཡོད་ཟེར་མ་གཏོགས་ང་ཚོས་ཀྱི་སངས་རྒྱས་ཀྱི་རྦད་དེ་ཨ་ནི་ཐུགས་དང་སྐུ་དང་གསུང་དང་སྙན་དང་ཨ་ནི་འདི་འདྲས་ལབ་པ་མ་གཏོགས་ཅིག་ད་ག་ནང་བཞིན་སངས་རྒྱས་ཀྱིས་བསྩལ་བ་རེད། གསུང་བ་རེད། གནང་བ་རེད་ཟེར་རོ་ད་རོ། ཨོ་དེ་འདྲས་ནི་དེ་ཙང་དཔེར་ན་ད་ལྟ་བགྱིས་དང་ཨ་ནི་བྱས་དང་ཨ་ནི་དེ་ནས་ག་རེ་ཟེར་དེ། དེ་ཚོ་ཡིན་པ་ཡིན་ན། ད་དེང་སང་ཞེ་ས་ཡིན་པ་དང་མིན་པ་འདྲ་པོ་རེ་བེད་སྤྱོད་བཏང་གི་འདུག་མི་མང་པོས་གཞན་བ་འོག་ག་ཡ་ད་རྒྱ་གི་གུ་བགྱི་དེ་ཡིན་ན་སོ་སོ་དམའ་པོ་བཟོ་ཡག་གི་ཞེ་ས་རེད་འདུག་དེ་དག་ཐམས་ཅད་བདག་གིས་བགྱི་ཡི་ཟེར། ཁྱོད་གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱི་ཡི་ཟེར་མ་གཏོགས་དེ་དག་ཐམས་ཅད་བདག་གིས་བྱའོ་ཟེར་གི་མེད་པ། ང་རང་ཚོ་སྡོམ་པ་འདྲ་ལེན་པའི་སྐབས་ལ་ཅིག་ག་རེ་ཟེར་དེ་བདག་མིང་ལ་ཅི་ཅི་ལྷག་པ་ཚེ་རིང་ཞེས་བགྱི་བ་ལབ་པ་དང་ ལྷག་པ་ཚེ་རིང་ཞེས་ཟེར་བ་ཟེར་འགྲོ། ལྷག་པ་ཚེ་རིང་ཞེས་བྱ་བ་ཟེར་འདི་ལབ་ཀྱི་མ་རེད་བ་ད། བྱས་ཙང་དེ་ཚོ་ཚང་མ་བྱ་ཚིག་གི་དག་ཆ་རེད་འདུག་བ། ག་རེ་ཟེར། བྱ་ཚིག་གི་ཞེ་སའི་རྣམ་གཞག་ཕ་གིར་ཕྱེ་བཞག་རྒྱུ་ཅིག་རེད་འདུག་བ། དེ་ནས་བརྡ་རྙིང་ཡོད་ཡོད་བྱས། འོ་དེ་འདྲ་ཅིག་ཤེས་དགོས་ཀྱི་འདུག་དྲན་གྱི་འདུག་ད་དེ་ནས་བྱ་ཚིག་རྐྱང་པས་དོན་སྟོན་པ་དང་བྱ་ཚིག་རྐྱང་པ་མིན་པ་ལས་དང་འབྲེལ་བའི་བྱ་ཚིག་གི་རིགས་གཉིས་བྱས་དེ་འདྲ་བྱས་ཡོང་གི་ཡོད་པ་འདྲ་བོ་ཞིག་འདུག་དཔེར་ན་ང་ཚོ་སྐྱེས་དང་ཤི་དང་། དེ་འདྲས་ལབ་པ་ཡིན་ན་བྱ་ཚིག་ཁོ་རང་ངོས་ནས་ལམ་སང་ཧ་གོ་གི་ཡོད་རེད་བ། བྱ་ཚིག་ཁོ་རང་གཅིག་པུ་ལབ་བཞག་ན་སྐྱེས་ལབ་དུས་ནས་ག་རེ་ཡིན་ནའི་གང་ལྟར་དངོས་པོ་གཅིག་ཡར་གྲུབ་པ་འདྲ་བོ་ཅིག་རེད་བ། ཤི་ལབ་དུས་ཁོ་རང་མར་སྲོག་རྒྱུན་ཆད་པ་རེད། ད་དེ་མིན་པ་བྱས་དཔེར་ན་ད་ཅི་བཅད་ལབ་པའི་སྒང་ལ་ཤིང་བཅད་ལབ་དུས་ཤིང་དུམ་བུ་བཏང་བའི་སྐབས་རེད་བ། ཡིན་ནའི་ང་ཚོས་ཚར་བཅད་ལབ་ཡོང་དུས་ཙ་ནས་ཡང་གཞན་པ་ཅིག་རེད་བ། ཚར་བཅད་ལབ་དུས་དོན་དག་ཁག་ཁག་རེད་བ། ཚར་ཟེར་དེ་སྦྱར་ཡོང་དུས། རེད་བ། ཨ་ནི་སངས་རྒྱས་ཟེར་དེ་ཚོ་ཨ་ནི་ཁྱད་མཚར་དེ་འདྲ་ཡོད་རེད། སངས་རྒྱས་ཟེར་དུས་ཙ་ནས་མ་འོངས་པ་ལ་འཚང་རྒྱ། ད་ལྟ་བ་ལ་སངས་རྒྱས་ཟེར་ནས། བྱ་ཚིག་ཕྱི་མ་འགྱུར་བ་ཕྱིན་ཡོད་མ་ཟད་བྱ་ཚིག་གང་ལ་སྦྱར་བའི་ལས་དེ་འགྱུར་བ་འགྲོ་གི་ཡོད་པ་འདྲ་བོ་འདྲ་བོ་འདྲ་འདུག་བ། བྱ་ཚིག་ད་དེ་ཚོ་ལ་ཉུང་ཉུང་ཅིག་རེད་མ་གཏོགས་ཅིག་ཡིན་གྱི་བྱ་ཚིག་གི་ཆེད་ནང་གསེས་ཁྱད་མཚར་འདྲ་ནི་ཡོང་གི་འདུག་བ། ད་ག་ནང་བཞིན་བསད་ལབ་དུས་ཙ་ནས་སྤྱིར་བཏང་བསད་པ་ལབ་དུས་ཙ་ནས་སེམས་ཅན་ཕར་ཕྱོགས་དེ་ད་ཁོ་བཀུམ་པའི་དོན་དག་རེད་བ། ཡིན་ནའི་ང་ཚོས་ཁྱད་བསད་ལབ་པ་ཡིན་ན། ད་ལྟ་ང་ཚོས་ཁྱད་གསོད་བྱེད་ས་ཅིག་ཡོད་རེད་བ། དཀའ་ངལ་ལ་ཁྱད་བསད་ཟེར། དཀའ་ངལ་ཁྱད་དུ་བསད་ཟེར། འདི་ལབ་དུས་ཙ་ནས་ཡང་དོན་དག་གཞན་པ་ཞིག་གོ་ཡོང་གི་ཡོད་རེད། གདོང་ལེན་བྱས་པའི་དོན་དག་ཅིག་གོ་ཡོང་གི་ཡོད་རེད་བ། མི་ལ་ཁྱད་གསོད་བྱེད་ཀྱི་འདུག་ཟེར། མི་ཁྱད་དུ་གསོད་ཀྱི་འདུག་ཟེར། ཉམ་ཆུང་ཁྱད་དུ་གསོད་ཀྱི་འདུག་ཟེར། ཁོ་ལ་བརྩི་གི་མི་འདུག་ཞེས་པའི་དོན་དག་རེ་ཞིག་གོ་ཡོང་གི་ཡོད་རེད་བ། འོ་དེ་འདྲ། ད་ག་ནང་བཞིན་ཁོང་དུ་ཆུད་ལབ་དུས་ཙ་ནས་ཤེས་པའི་དོན་དག་དེ། སེམས་ཁོང་དུ་ཆུད་ཡང་དེ་ག་སྣོན་པ་གཞན་པ་བརྒྱབ་སོང་དུས་ཙ་ནས་ཨ་ནི་བློ་ཞུམ་པའི་དོན་དག་རེད་དེ་རེད་བ། སེམས་ཁོང་དུ་ཆུད་པ་ཟེར། འོ་ད་འདུག་ལབ་དེ་ཁོ་བྱ་བ་ཁོ་རང་བྱ་བ་གཅིག་གི་ཁ་ཐུག་ཁ་ཐུག་ལ་དཔེར་ན་ཁྱི་ཟུག་པ་ལབ་པ་ན། ཟུག་པ་ལབ་ན་ཁྱི་གི་ཟུག་པ་དང་རྨུགས་པ་དང་འབར་བ་དང་། ད་ག་ནང་བཞིན་དེ་འདྲ་ལབ་པ་ཡིན་ན། ཁོ་རང་ཁོ་རང་ཁྱིས་སྐད་རྒྱབ་པ་འདྲ་བོ་དང་ལུག་གིས་སྐད་རྒྱབ་པ་འདྲ་བོ་དང་ཁྱིས་སོ་རྒྱབ་པ་འདྲ་བོ་དེ་འདྲ་ལ་ཁ་ཐུག་གོ་ཡོང་གི་ཡོད་རེད་བ། ད་ཡིན་པ་ཡིན་ནའི་ད་ལྟ་ངས་ད་ལྟ་གོང་ལ་ཡ། བྱ་ཚིག་དེ་ཚོ་ཡིན་ན་བྱ་ཚིག་ཁོ་རའི་སྒང་ནས་ཐག་མ་ཆོད་པ་བྱས། ཨ་ནི་ལས་དང་འབྲེལ་ནས་གོ་བ་དེ་ག་ས་དེ་དོན་དག་སྐྱོན་ཡོང་གི་ཡོད་རེད་བ། དེ་ཚོ་དེ་འདྲའི་གི་དབྱེ་བ་ཕྱེ་ཡ་ཡོད་ས་རེད་བསམ་བསམ་ཞིག་ཡོང་གི་འདུག་དེ་ནས། བྱ་ཚིག་ད་ད་གིན་གང་རེད་པ་གཅིག་ལབ་ཡ་ཞུ་ཡ་ཞུས་ཚར་ཡིན། ཨ་ནི་བྱ་ཚིག་དང་མིང་ཚིག་གཉིས་དེ་ཀློག་དུས་ཙ་ནས་ཀློག་སྟངས་ཁག་ཁག་ཡོད་པ་དེ་ཚོ་ཡང་ཤེས་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་བྱ་ཚིག་ག་རེ་ཟེར་རེད། ཕ་གིའི་ཚིག་ཁྱིམ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ནའི་ང་ཚོས་ཀྱི་ཤུགས་རྒྱབ་ས་དེ་ཤུགས་སྣོན་རྒྱབ་ས་དེ་ག་པར་རྒྱབ་དགོས་ཀྱི་ཡོད་མེད་ལྟ་ཡ་གི་རིགས་འབྱུང་གི་ཡོད་རེད། དཔེར་ན་འགྲོ་བ་དང་འགྲོ་བ་ཟེར་ཡ་འདྲ་བོ་དང་། བསླབ་པ་དང་བསླབ་པ་གསུམ་ཟེར་ཡ་འདྲ་བོ་དང་རེད་བ། བྱུང་བ་དང་བྱུང་བ་ཟེར་ཡ་འདྲ་བོ་དང་རེད་བ། འོ་དེ་ཚོའི་རིགས་དེ་ཨ་ནི་བྱ་ཚིག་སྐབས་ལ་ཀློག་སྟངས་ཁག་ཁག་རེད། མིང་གི་སྐབས་ལ་ཀློག་སྟངས་ཁག་ཁག་རེད། ད་དེ་ཚོ་ག་འདྲས་ཧ་གོ་དགོས་རེད་ལབ་དུས་དེང་སང་བོད་ཀྱི་སྐད་ཡིག་ཡག་པོ་མེད་མཁན་གྱི་ཨ་ནི་སློབ་མ་ཚོས་ཀྱི་བོད་ཡིག་ཀློག་ཡོང་དུས་ཨ་ནི་མིང་དེ་ཚོ་བྱ་ཚིག་ལ་ཀློག་བྱ་ཚིག་དེ་ཚོ་མིང་ནང་བཞིན་བྱས་ཀློག་ཡོང་དུས་ཁོ་གསལ་པོ་ཞེ་པོ་ཐོན་ཡོང་གི་འདུག་བ། ཁོ་ཁྱད་པར་ཡོད་པ་དེ། འོ་དེ་འདྲ་ཡིན་པ་སོང་དེ་ཚོའི་རྣམ་གཞག་དེ་ཚོ་ཡང་གཅིག་བྱས་ན་དུས་ཀྱི་དགོས་མཁོ་བྱས་ནས་ཤེས་དགོས་ཀྱི་ཡོད་ས་རེད། དབྱེ་བ་རྣམ་གཞག་ཕྱེ་དགོས་ཀྱི་ཡོད་ས་རེད་བསམ་བསམ། ད་བྱ་ཚིག་གི་ཁ་སྣོན་གྱི་རྣམ་གཞག་དེ་ཚོ་ཡིན་པ་རེད་བསམ་བསམ། དེ་ནས་ཡང་ངས་ད་ཅི་ཡ་གའི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཅིག་ཞུས་པ་རེད་བ། དེ་ལ་ཡང་ང་རས་བྱས་པ་ཡིན་ན་བྱ་ཚིག་ཆ་ལྡན་དང་བྱ་ཚིག་ཆ་ལྡན་མེད་པ་ལབ་ནའི་འདྲ། འོ་དེ་འདྲའི་གི་རྣམ་གཞག་ཅིག་ཕྱེ་དགོས་ཀྱི་ཡོད་ས་རེད་བསམ་འདུག་ཡང་བསྐྱར་བྱ་ཚིག་ལ་རིགས་གཉིས་དབྱེ་ནས་བྱ་ཚིག་ཆ་ལྡན་དང་ཆ་ལྡན་མ་ཡིན་པ། ད་བྱ་ཚིག་ཆ་ལྡན་ཟེར་དུས་དཔེར་ན་སྐྱོང་འཁྱོངས། ཨ་ནི་ག་རེ་འདི་ལ་ཡང་གཏོར་འཐོར། འོ་མིང་བདག་ཐོགས་ཟེར་ཡ་འདྲ་བོ་དང་། ཨ་ནི་དེ་ནས་རྩོད་ཚོད་ཟེར་ཡ་འདྲ་བོ་དང་། བསྙལ་ཉལ་ཟེར་ཡ། རིལ་རིལ་ཟེར་ཡ། སྙོར་ཉོར་ཟེར་ཡ་དེ་ཚོ་བྱ་ཚིག་ཆ་ལྡན། བྱ་ཚིག་གི་མིང་ཚིག་ཆ་ལྡན་རེད། ང་རང་ཡིན་ན་བྱེད་འབྲེལ་བྱེད་མེད་གཉིས་ཀའི་ཡོད་དེ་ངེས་འདུག་ད་འདི་རྣམ་པ་ཅིག་བསྐྱོད་ལབ་པ་ཡིན་ན་ང་ཚོ་བོད་དུ་བསྐྱོད་ཟེར་ཡ་འདྲ་བོ་ཡིན་པ་ཡིན་ན། ཁོ་བྱེད་ཐམས་ཅད་ལ་ཁོ་བྱེད་འབྲེལ་བྱེད་མེད་གཉིས་ཀའི་ཁོས་བྱེད་བསྡད་མཁན་འདྲ་བོ་ཅིག་ཡོད་རེད། ད་འགའ་ཤས་ལ་ནི། ག་རེ་ཟེར་ཏེ་བྱེད་འབྲེལ་ཡོད་ལ་བྱེད་མེད་མེད་བསྡད་མཁན་ཡོང་གི་འདུག་བ། བྱེད་འབྲེལ་ལས་ཚིག་ཡོད་པ་ལ་འདི་ལ་ཡང་བྱེད་མེད་ལས་ཚིག་མེད་བསྡད་མཁན། འགའ་ཤས་བྱེད་མེད་ལས་ཚིག་ཡོད་པ་ལ་བྱེད་འབྲེལ་ལས་ཚིག་མེད་བསྡད་མཁན། དེ་ཚོ་ཡང་གསལ་པོ་ཞིག་ཤེས་དགོས་ཀྱི་རེད་བསམ་བསམ་ཡོང་གི་འདུག་བྱས་ཙང་། བྱ་ཚིག་རིགས་བྱེད་འབྲེལ་བྱེད་མེད་གཉིས་ཀའི་ཡོད་མཁན་དེ་ལ་ཁོ་རང་ཁོ་རང་ཆ་ལྡན་བྱ་ཚིག་ཟེར་ནས་ང་རང་མིང་དེ་འདྲའི་རིགས་བཏགས་བཞག་ད་འདི་དེ་རིང་ལ་ལུག་ལུག་རྒྱག་དེ་རིང་ང་རང་འདི་ད་ཡ་དྲན་སོང་ཨ། ཨ་ནི་ཆ་ལྡན་དང་ཆ་ལྡན་མེད་པ་ལབ་དགོས་ན་དེ་འདྲ་ཞིག་ལབ་དགོས་བྱས་ནས་རྣམ་གཞག་ཅིག་ཕྱེ་དགོས་ཀྱི་ཡོད་ས་རེད་བསམ་བསམ་ཅིག་ཡོང་གི་འདུག་དེ་ནས་ད་ལྟའི་ང་ཚོའི་བྱ་ཚིག་ལ། ད་དཔྱད་པ་བྱེད་མཁན་ཚོ་རྣམ་པ་ཚོ་དེ་ལ་ཡ་གཙུག་ལག་རབ་འབྱམས་ནང་ལ་དཔྱད་པ་བྱེད་མཁན་མང་པོ་ཡོད་ས་རེད། ཁ་སང་འདི་པ་ང་ལ་ཡ་སྒེར་གྱི་འབྲེལ་བ་གནང་མཁན་དེ་འདྲ་འདུག་དེ་འདྲ་སོང་ཙང་དེ་ཚོ་ལ་ཡ་ཐུགས་ཕན་གསོ་ཡ་གཅིག་དེ་ང་ཚོ་བྱ་ཚིག་སྔས་མ་བྱེད་འབྲེལ་ལས་ཚིག་ལ་བྱེད་མེད་ཡོད་པ། བྱེད་མེད་ལ་བྱེད་འབྲེལ་ཡོད་པ་ལ་བར་སྐབས་ལ་ནུབ་ནས་མེད་པ་ཆགས་རེད་ཆགས་མ་རེད་ས་དེ་འདྲའི་དབྱེ་བ་གཅིག་ཏན་ཏན་ཕྱེ་རྒྱུ་ཡོད་ས་རེད་བསམ་གྱི་འདུག་དཔེར་ན་ང་ཚོས་སྐྱོང་ནས་འཁྱོངས་ཡོང་གི་ཡོད་རེད་བ། ཨ་ནི་སྐྱེལ་ག་རེ་ཟེར་སྐྱེལ་ནས་འཁྱོལ་ཡོང་གི་ཡོད་རེད་བ། བསྐུར་ནས་ཁུར་ཡོང་གི་ཡོད་རེད་བ། ད་དེ་ཡང་ན་ང་ཚོས་སྐྱབས་ལ་ང་ཚོས་སྐྱབས་པ་སྲོག་སྐྱབས་ལབ་ཀྱི་རེད་བ། ང་ཚོས་ཆུ་ལ་འཁྱེར་གྱི་ཡོད་ན་ཚུར་སྐྱབས་ལབ་ཀྱི་རེད་བ། ད་སྐྱབས་ཐུབ་པ་ལ་ཡང་ཨ་ནི་ཁྱབ་ཡང་ན་ཁྱབ་འགྲོ། བྱེད་མེད་དགོས་ཀྱི་འདུག་བ། རེད་བ། ང་ཚོ་བྱ་ཚིག་ལ་ཡོད་མ་རེད་མ་གཏོགས་དགོས་ཡ་དགོས་ཀྱི་འདུག་བ། བྱས་ཙང་དེ་ཚོའི་རིགས་ལ་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་ཡོད་ས་རེད་བསམ་གྱི་འདུག་ད། གཅིག་ནས་ནི་ང་ཚོའི་སྐད་ཡིག་ཉམས་པའི་སྐབས་ཡིན་པ་སོང་ཙང་དེ་ཚོ་དཔེ་དེ་ག་རེ་ཟེར་སྤྲོས་པ་རྒྱས་ཐག་ཆོད་པ་རེད་མ་གཏོགས་དངོས་གནས་དྲང་པོ་སོ་སོའི་རིག་གཞུང་ལ་ཡ། གཅེས་འཛིན་དང་རིག་གཞུང་འཕེལ་རྒྱས་བཏང་བ་བསམ་བློ་ཡོད་ན་དེ་ཚོ་ཡང་ངེས་པར་དུ་བསམ་བློ་བཏང་དགོས་ཀྱི་ཡོད་ས་བསམ་གྱི་འདུག་ག་རེ་ཟེར་ན་ངས་ཡ་མཚན་པ་ཅིག་ང་ག་རེ་ཡ་མཚན་ཞིག་ལབ་ན་ཐེངས་གཅིག་ངས་དེ་འདྲ་བྱས་སོང་། ང་ལ་དེ་ང་ཚོ་ད་བལ་ཡུལ་ནང་ལ་ཡོད་དེ་ང་རང་ཚོ་བོད་རིགས་ཀྱི་སློབ་མ་ཅིག་གིས་ངའི་ནང་ལ་ཡོང་བྱས་ཉི་མ་གཅིག་གྲོ་ཞིབ་ངས་བག་ལེབ་བཟོ་ཡ་ཆེད་དུ་གྲོ་ཞིབ་བརྫིས་ལབ་ཡིན་པ། ད་གྲོ་ཞིབ་བརྫི་བ་ལ་ག་ལབ་རེད། ང་ཚོ་གྲོ་ཞིབ་བརྫི་བ་ཡི་ལབ་ཀྱི་རེད། གྲོ་ཞིབ་གཡོ་བ་ཡི་ལབ་ཀྱི་རེད། གྲོ་ཞིབ་རྣོ་བ་ཡི་ལབ་ཀྱི་རེད་བ། གྲོ་ཞིབ་འབྲུ་བ་ཡི་ལབ་ཀྱི་རེད། རྣོ་བ་ཡི་ལབ་ཀྱི་རེད་བ། ས་ན་ཏ་ན་ན་རྣོ། གྲོ་བརྫིས་པ་ཕྱེ་བརྫིས་ཕྱེ་རྣོ་ལབ་ཀྱི་རེད་བ། བྱས་ཙང་འདི་ང་ལ་འདི་འདྲ་ལབ་ས། རྒན་ལགས་ངས་རྣོ་ཡིན་ཏེ་ནི་ནོ་ཡོད་དམ་མེད་དམ་ལབ་སོང་བ། ང་ད་སེམས་ཞེ་པོ་ཅིག་དགའ་ས། ཨ་མ་མ་མ་དེ་འདྲའི་བྱེད་འབྲེལ་ལས་ཚིག་ལ་བྱེད་མེད་ཡ་ལས་ཚིག་ཡག་པོ་ཅིག་བེད་སྤྱོད་བཏང་སོང་དྲན་སོང་བ། ང་ཚོས་པགས་བརྫིས་པ་ནང་བཞིན་ཕ་གིར་བརྫིས་ཐེབས་པ་ཅིག་ཡོད་རེད་བ། འདི་ཁོའི་འབྲས་བུ་རེད་བ། ད་ཅི་ངས་བཀས་ནས་ཆད། བཀྱགས་ནས་ཆག་ལབ་པ་ནང་བཞིན་བརྫིས་པ་ནང་བཞིན་བརྫིས་ཐེབས་ཟེར་དེ་ང་ཚོས་བརྫིས་ཐེབས་ཀྱི་ཡོད་ཐེབས་འདུག་ཐེབས་མི་འདུག་ཟེར་གྱི་ཡོད་རེད་བ། བྱས་ཙང་བརྫིས་ཐེབས་པ་ལ་ཁོ་བྱེད་མེད་ལས་ཚིག་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་ད་ནམ་རྒྱུན་ང་ཚོས་བརྫིས་ཐེབས་ཟེར་དེ་བྱེད་མེད་ལས་ཚིག་མེད་ནས་གཞན་པ་བེད་སྤྱོད་གཏང་གི་ཡོད་རེད་བ། བྱས་ཙང་ང་ལ་ཕྲུ་གུ་དེ་འདྲས་ལབ་ས། རྒན་ལགས་རྣོ་ནོ་ཡོད་མེད་ཅིག་གཟིགས་དང་ལབ་ས། རྣོ་ནས་ནོ་ལབ་བྱས། ཨ་མ་མ་ཁྱོད་ཚོའི་ལུང་པར་བེད་སྤྱོད་གཏང་གི་རེད་ལ། འོ་གཏང་གི་འདུག་ས། ཨ་མ་ལ་ངས་ལམ་སང་ཁོ་ར་ཚིག་མཛོད་དང་དེ་ཚོ་བཙལ་ཡིན་ཏེ་བྱ་ཚིག་རེའུ་མིག་ཡང་བསྐྱར་བཙལ་ཡིན་ཏེ་ང་ལ་རྙེད་མ་སོང་། ད་ཡང་མི་ང་ལ་མ་རྙེད་ན་མེད། ཁྱོན་ནས་མེད་པའི་ངེས་པ་ད་གང་ཡོད་མ་རེད་བ། ཡིན་ནའི་ད་ལྟ་མིག་གི་རྒྱུད་ཁ་ལ་བསྡད་བསྡད་འདུག་བ། ཨོ་དེ་འདྲས་ཡིན་དུས་ཙང་ནས་དེ་འདྲས་ཀྱི་བྱ་ཚིག་མང་པོ་ཅིག་མེད་ད་བསམ་བསྡད་འདུག་ང་རང་ཚོ་བོད་ཡུལ་ཚང་མ་ལ་ད་ལྟ་ཉུལ་ག་འགྲོ་བ་ཡིན་ན་བཙལ་ག་འགྲོ་བ་ཡིན་ན། འདི་དཔེར་ན་བཀྱག་ག་རེ་བསྐྱབས་ནས་ཁྱབ་རྒྱག་འདྲ་བོ་འདི་འདྲས་མེད་ད་བསམ་བསམ་དེ་འདྲས་ཡོང་དྲན་གྱི་འདུག་དཔེར་ན་ང་ཚོ་ད་ཅི་བཟའ་ཚང་ཚུར་འདུམས་ལབ་པ་ཡིན་ན་གྲོགས་པོ་གཉིས་འཁྲུག་པ་ཤོར་ནས་ཚུར་འདུམས་ལབ་ནས་མི་གསུམ་པ་གཅིག་གིས་འཆམ་ལ་བཅུག་ན་བ་འོ་ས་ད་བཏགས་ད་འདུམ་མ་འདུམ་ལབ་ཀྱི་རེད་བ། ཁོ་རང་གཉིས་འཆམ་པོ་ཆགས་སོང་ན་གྲོགས་པོ་གཉིས་འདུམ་བཞག་ན་འོ་འདུམ་འགྲིག་གི་རེད་བ། ད་འདི་ནང་བཞིན་ང་ཚོའི་ཕ་བཟའ་ཚང་ཁ་ཁ་ཆགས་སོང་ན་ག་ལ་རེད། ཕ་གྱེས་ལབ་ཀྱི་རེད་བ། གྱེས་གྱེས་གྱེས་རེད་བ། ད་རྐང་དེར་དཀྲུག་ཤིང་བརྒྱབ་ནས་འདི་གི་བྱེད་འབྲེལ་ལས་ཚིག་བཟོས་སོང་ན་འགྱེད་འདྲ་ཅིག་དངོས་གནས་བྱས་ན། བྱེད་མེད་ལས་ཚིག་འ་འོག་འགྱེ་ཡོད་ན་བྱེད་འབྲེལ་ལས་ཚིག་བ་འོག་འགྱེ་འདྲ་ཅིག་དགོས་ཡ་རེད་འདུག་བ། ཡང་ན་བཀྱེད་འདྲ་ཅིག་རེད་བ། འོ་བྱས་ཙང་དེ་འདྲའི་སྒང་ལ་ཡང་བསམ་བློ་མང་པོ་བཏང་ཡ་ཡོད་ས་རེད་བསམ་འདུག་དཔེར་ན་ནམ་རྒྱུན་ང་ཚོས་འཕུར་མ་གཏོགས་དབུས་གཙང་གི་ད་ང་ཏག་ཏག་མེད་ཤི་ད་ང་རའི་ལུང་པ་འདྲ་བོ་ཡིན་ན་འཕུར་མ་གཏོགས་སྤུར་ལབ་གི་མ་རེད་བ། ཏ་པ་བཏགས་སྤ་ཞབས་སྤུ་ར་སྤུར། ཡིན་ནའི་ལ་དྭགས་པ་དང་ཨ་མདོ་ཚོས་སྤུར་ལབ་གི་འདུག་ཨ། འཕུར་ལ་བཅུག་པ་ལ་རྐང་བརྟེན་ནས་འཕུར་ལ་བཅུག་པ་ལ་སྤུར་ལབ་གི་འདུག་ཨ། འདི་ཡིན་ན་ད་ང་ཚོ་གནམ་གྲུ་སྤུར་པོ་ལབ་ན་གནམ་གྲུ་སྤུར་མཁན་ལབ་ན་ཡག་པོ་ཞེ་པོ་ཅིག་རེད་བ། ད་གནམ་གྲུ་བཏང་མཁན་དང་གནམ་གྲུ་བཏང་མཁན་མ་ལབ་བྱས། ཁོ་གནམ་གྲུ་འཕུར་ལ་བཅུག་མཁན་དེ་རེད་བ། ཡ་ཙང་ཚིག་ཡག་པོ་ཞེ་པོ་ཅིག་རེད་བ། ས་པ་བཏགས་སྤ་ཞབས་སྤུ་ར་སྤུར་འདི་ཚིག་ཡོད་ཀྱོག་རེད། ང་ཚོས་བེད་སྤྱོད་མ་བཏང་རེད་མ་གཏོགས་ངའི་ལུང་པ་ལ་ནུབ་རེད་ལབ་ན་འགྲིག་མེད་ད། ཨོ་བྱས་ཙང་བྱ་སྤུར་གནམ་གྲུ་སྤུར་ལབ་ན་རེད་བ། ཨོ་དེ་འདྲའི་ནང་བཞིན་བྱེད་འབྲེལ་ཡོད་ལ་བྱེད་འབྲེལ་བྱེད་མེད་མེད་གསལ་པོ་མེད་པ་ཆགས་པ། བྱེད་མེད་ཡོད་ལ་བྱེད་འབྲེལ་གསལ་པོ་མེད་པ་ཆགས་བསྡད་པ་འདྲ་བོ་དང་། ད་ད་ག་ནང་བཞིན་སྔན་མ་བྱ་ཚིག་ཡིན་ལ་བྱ་ད་ད་ལྟ་མིང་ལ་ཞིག་བེད་སྤྱོད་བཏང་མཁན་དཔེར་ན་གཏམས་པ་ཟེར་ཡ་འདྲ་བོ་དང་། ས་ཀ་བཏགས་སྐས་ཟེར་ཡ་འདྲ་བོ་དང་། འོ་དེ་ཚོ་འདྲ་བོ་ཡིན་ན་སྔན་མ་བྱ་ཚིག་ཡིན་པ་གསལ་པོ་ཡོད་རེད། དེ་ཚོ་བྱ་ཚིག་གི་རྣམ་གཞག་དོན་གོ་རེད། བཀའ་འགྱུར་བསྟན་འགྱུར་དེ་ཚོ་ཀློག་པ་ཡིན་ན་ཁོང་ཚོ་བྱ་ཚིག་བཏང་བཞག་རྒྱུ་ཡོད་རེད། ཡིན་ནའི་དེང་སང་ང་ཚོས་གཏམ་བཤད། གཏམ་གླེང་། གཏམ་སྨྲ་འདྲ་བོ་མ་གཏོགས་ཅིག་གིས་ང་གཉིས་གཏམ་ཟེར་འདི་ལབ་གི་མ་རེད་བ་ཡ། རེད་བ། འོ་དེ་འདྲ་སོང་ཙང་དེ་མིང་ཚུར་ག་རེ་ཟེར་དེ། བྱེད་འབྲེལ་བྱེད་མེད་གཉིས་དེ་བྱ་ཚིག་ཡ་ལྡན་མང་པོ་ཆ་ལྡན་བྱ་བའི་ཆ་ནས་ཆ་ལྡན་ཡོད་པ་གང་ཞིག་ལ་བྱ་ཚིག་ལ་ད་ལྟ་ཆ་ལྡན་མེད་པ་ཆགས་བསྡད་ཡ་འདྲ་བོ་དང་། སྔན་མ་བྱ་ཚིག་ཡིན་པ་གང་ཞིག་ད་ལྟ་མིང་ཆགས་ནས། དེ་ཚོ་བྱ་ཚིག་ལ་བེད་སྤྱོད་བཏང་དགོས་འམ་དེ་ཚོ་ངོ་འཕྲོད་དགོས་ཡ་ལ་སོགས་པ་དང་། འོ་དེ་འདྲ་མང་པོ་ཡོད་ས་རེད་བསམ་གྱི་འདུག་དེ་ནས་ད་མཐའ་མ་དེ། ད་བྱ་ཚིག་ཕྱུག་ཏུ་བཏང་དགོས་ཀྱི་ཡོད་ན་ད་ང་ཚོ་མིང་ཚིག་ཕྱུག་ཏུ་བཏང་དགོས་ཀྱི་ཡོད་རེད་བ། མིང་ཚིག་ཕྱུག་ཏུ་བཏང་དགོས་དེ་བྱ་ཚིག་ཡང་ཕྱུག་ཏུ་བཏང་དགོས་ཀྱི་ཡོད། དེ་ཡིན་དུས་ད་མིང་ཚིག་གསར་པ་བཟོས་ནས་ཕྱུག་ཏུ་བཏང་ཡ་ཡོད་དེ་གཡར་ན་འགྲིག་རེད་མ་རེད་ཟེར་ཡ་དེ། རེད་བ། གཡར་ན་ང་རང་ཚོ་བོད་སྐད་ནང་ལ་མེད་པ་བྱས་ཨ་ནི་སྐད་ཡིག་གཞན་པ་ནས་གཡར་ནས། ཨོ་གན་གན་ཡང་མར་གཡར་ན་ལས་སླ་པོ་ཞེ་དྲག་རེད། བརྡ་སྤྲོད་ང་ཚོའི་བརྡ་སྤྲོད་སྦྱར་ཡ་གཅིག་པོ་རེད། དཔེར་ན་ད་ང་ཚོ་བོད་སྐད་ལ་མེད་པའི་དབྱིན་ཇིའི་བྱ་ཚིག་ཡོད་སྐྱོ་རེད་ག་རེ་ཡོད་རེད། ད་ཨ་ལ་བྱ་ཚིག་དབྱིན་ཇིའི་བྱ་ཚིག་ང་རང་ལམ་སང་དྲན་གྱི་མི་འདུག་རྒན་རིག་འཛིན་དོན་གྲུབ་ལགས་གསུང་ཡ་ཡིན་གཅིག་གསུངས་དང་། ནམ་རྒྱུན་དབྱིན་ཇི་ནང་ལ་ཡོད་པ་ཅིག་དེ་ཏག་ཏག་བོད་སྐད་ལ་མེད་མཁན་རེད་ཅེ་ན། ཨ་ནི་ཁོ་ལ་ལམ་སང་དཔེར་ན་ཀཊ་ལབ་ད་ང་ཚོས་གཏུབ་པའི་དོན་དག་ཀཊ་རེད་བ། འོ་དེ་ལ་ཡང་ཀཊ་རྒྱུ་ཀཊ་ཤིང་ཀཊ་ཚར་བ་ལབ་བཞག་ན་འགྲིག་གི་ཡོད་རེད། དེ་ཁྱད་ཡང་མ་རེད། བརྡ་སྤྲོད་བོད་སྐད་ནང་བཅུག་ཚར་དུས་ཁོ་བོད་པའི་སྐད་ཆགས་རེད་མ་གཏོགས་དབྱིན་ཇིའི་སྐད་མ་རེད། སྐད་ཟེར་དེ། སྐད་སུའི་སྐད་རེད་ཟེར་དེ་བརྡ་སྤྲོད་ག་གི་བེད་སྤྱོད་བཏང་མ་བཏང་རེད་བ། དཔེར་ན་ལེགས་སྦྱར་དང་ཧིན་དིའི་སྐད་གཉིས་དེ་ཚིག་མང་ཆེ་བས་གཅིག་པ་རེད་དེ། འདི་ཧིན་དི་སྐད་རེད་ཤག་འདི་སཾ་སྐྲྀཏ་སྐད་རེད་ཤག་ཟེར་ཡ་དེ་ཁོ་འདི་ནེ་པ་ལི་སྐད་རེད་ཤག་ཟེར་སྐད་མ་འདྲ་གསུམ་པོ་དེ་ཚིག་ཕལ་ཆེར་70%་80%གཅིག་པ་རེད་དེ། ཐ་སྙད་དེ་གས། བྱ་ཚིག་གི་ཐ་སྙད་དང་མིང་ཚིག་གི་ཐ་སྙད་དང་ཁྱད་ཚིག་གི་ཐ་སྙད་ཕལ་ཆེར་གཅིག་པ་རེད་དེ། བརྡ་སྤྲོད་ཁག་ཁག་ཡིན་པ་སོང་སྐད་ཁག་ཁག་ཕྱིན་འགྲོ་བ། དེ་འདྲས་སོང་ཙང་བྱ་ཚིག་གི་གཡར་ཚིག་loan word རེད། བལྟས་ན་འགྲིག་རེད་འགྲིག་མ་རེད་ཟེར་དེ་ངའི་རྣམ་རྟོག་ད་དེ་རིང་དེ་མཁས་པའི་དཀྱིལ་འཁོར་ལ་ཞུས་བཞག་ན། ག་རེ་ཟེར་དེ། ཐུགས་དོགས་འཁྲུངས་ཡག་ལ་ཐུགས་ཕན་གསོས་ཀྱི་རེད་བསམ་བྱས། ང་རང་ཡིན་ན་ད་ཕལ་ཆེར་ད་དེ་སྟབས་བདེ་པོ་ཞེ་པོ་དེ་འདྲ་ཡོད་པ་བྱས། སྐད་ཡིག་གཞན་པ་དེ་ནང་ལ་ཡང་རིང་པོ་དེ་འདྲ་མེད་པ་བྱས་ནས་རེད་བ། སྟབས་བདེ་པོ་ཡོད་པ་བྱས། ཨ་ནི་བོད་སྐད་ནང་ལ་མེད་པ་བྱས། ཨ་ནི་སེམས་ཀྱི་ཚོར་བ་སྟོན་ཡག་ཡག་པོ་ཞེ་པོ་དེ་འདྲ་ཡོད་ན་དེ་ཚོ་ཕལ་ཆེར་ཚུར་བླངས་བཞག་ན། བླངས་བྱས་ཨ་ནི་དུས་གསུམ་ཁྱབ་མཉམ་ནང་ལ་བཏང་བཞག་ན་ཁྱབ་མཉམ་ཡོད་རེད་བ། ཨོ་དེ་འདྲ་ནང་བཏང་བཞག་ན་སྙིང་དགོད་བྲོ་པོ་ཡོད་ས་རེད་བསམ་བསམ་ཡོད་འདུག་ད། ཨོ་ལགས་སོ། ཨ་ནི་ད་ག་ཡིན། ཐུགས་རྗེ་ཆེ། ལགས་སོ་རྒན་ལགས་ཐུགས་རྗེ་གནང་། ཨ་ནི་དེ་ད་ང་ཚོ་སྐར་མ་ཁ་ཤས་ཅིག་འདུག་དེ་ལ་རྒན་ཅིག་དྲི་བ། ད་དྲི་བ་གཅིག་ཙམ་ཕལ་ཆེར་གཅིག་ཙམ་མན་ད་ཚོད་དེ་ང་ཚོ་ཅིག་ད་ག་རང་རྗེས་ལ་ང་ཚོ་ལས་རིམ་ཅིག་ཡོད་ཙང་། ཅིག་ཡོང་ས་མ་རེད། བྱས་ཙང་དྲི་བ་གཅིག་དེ་དབྱིངས་ཕྱུག་གིས་རྒན་ལགས་ཕར་ཕྱོགས་ཅིག་བཏང་གནང་ཤག་རེད་བ། བོད་ཀྱི་སྐད་བརྡ་རིག་པའི་གཞུང་ལས་བྱ་ཚིག་གི་ དཀའ་གནད། ད་ཆ། སྐད་འགགས། ཡ་བྱས་ས། རྒན་བཟོ་ག་ལེན་གྱི་ད་དཀོན་མཆོག་གསུམ། ད་དེ་དྲི་བ་གོ་མ་སོང་། སྐད་ཆད་པ་ར་དེ་ལ། འདི་རྒན་ལགས་དེ་དགོངས་དག་ག་ཚད། ང་ཚོ་དྲ་རྒྱ་འདི་ཏོག་ཙམ་ཅིག་འགག་ས། ཐོབ་རྒྱག་གོ་རྒྱག་འདི། རྒན་ལགས་དེ་འདྲ་འདི། དྲི་བ་དེ་འདི་རེད་ཤག་བོད་ཀྱི་སྐད་བརྡ་རིག་པའི་གཞུང་ལས་བྱ་ཚིག་གི་དཀའ་གནད་དེ་གང་ལ་ངོས་འཛིན་དགོས་སམ། ད་བོད་ཀྱི་སྐད་བརྡ་རིག་པའི་གཞུང་ལས་བྱ་ཚིག་གི་དཀའ་གནད་གང་ལ་ངོས་འཛིན་དགོས་ཟེར་དུས་ཙ་ནས། དམིགས་བསལ་ཞུ་ཡ་མེད་ད་ངས། གང་ཡིན་ཟེར་ན། རེད་ག་བོད་ཀྱི་སྐད་བརྡ་རིག་པའི་སྤྱིར་སྐད་བརྡ་རིག་པའི་གཞུང་དང་ཁོ་ལ་སྐད་བརྡ་རིག་པ་ལ་ནང་གསེས་མང་པོ་ཡོད་རེད་བ། ད་ད་ལྟ་བོད་ཀྱི་སྐད་བརྡ་རིག་པ་ལབ་ས་དེ་རྦད་དེ་ཚུར་ཐ་དད་དོན་ས་ར། དེ་ཡོང་དུས་ཙ་ནས་དཀའ་གནད་ངས་ད་ལྟ་གོང་དུ་ཞུས་པ་དེ་ལས་ཕལ་ཆེར་ལོགས་སུ་ཞུ་རང་ཨ་ཡོད་མེད་ཡོད་ཟེར་རོགས་གནང་། ལགས་སོ་ལགས་སོ། འདི་ནི་རྒན་ལགས་དྲི་བ་ཞིག་ཡང་སྐད་ཆད། འདིའི་ཐོག་ལ་རྒན་ལགས་དགོངས་ཚུལ་ག་རེ་ཡོད། གོ་མ་སོང་།